ཚོགས་འདུ་མུ་མཐུད་ཡས་ཡིན། ད་ལྟ་ཡིག་ཆ་ཨང་དགུ་པ། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདིའི་ཐོག་འགྲོ་བཞིན་པ་ཡིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་འདི་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དགུ་པ་དེ་ལ་ཨ་ནི་སྙིང་ཐག་པ་ནས་རྒྱབ་སྐྱོར་ཞུ་ཡ་དང་ཆབས་ཅིག་ཏུ། དེ་རིང་གི་གྲོས་ཆོད་གྲོས་འཆར་འདི་སྔོན་མ་དང་མ་འདྲ་བ་ཏོག་ཙམ་ཁ་གསལ་བ་དང་ཏོག་ཙམ་མ་འདྲ་བ་འདྲ་ཞིག་འདུག་འདི་ཡག་པོ་ཅིག་མཐོང་སོང་ཞུ་ཡ་ཡིན། ད་ག་ནང་བཞིན་གྲོས་ཆོད་ཀྱི་ཨང་དང་པོ་འདི་ནང་ལ། ད་འདི་ན་ག་རེ་འཁོད་ཤག་ཞུས་ན། ད་བོད་ནང་གི་ཆབ་སྲིད་བཙོན་པ་ཨ་ནི་འབུར་དུ་བཏོན་ནས་པཎ་ཆེན་སྐུ་ཕྲེང་11པ་མཆོག་དང་དབུས་པའི་གི་ནི་ཆབ་སྲིད་བཙོན་པ་རྣམས། ཨ་ནི་ད་ལོ་པཎ་ཆེན་རིན་པོ་ཆེ་གི་དགུང་ལོ་30ལ་ཕེབས་འགྲོ་གི་ཡོད་རེད། ཨ་ནི་ད་བཙོན་བཟུང་གནང་ནས་ད་ང་ཚོ་ད་གར་སོང་ཆ་མེད་ལ་གྱུར་ནས་ལོ་24ཅིག་ད་འགྲོ་གི་ཡོད་རེད། འདི་ཡིན་དུས་ད་ལོ་ང་ཚོའི་དངོས་གནས་ཁོ་རང་ད་ལྟ་བར་དུ་གཞུང་འབྲེལ་མིན་པའི་ཚོགས་པ། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་བོད་མིའི་སྒྲིག་འཛུགས་ཐོག་ནས་ལས་འགུལ་སྣ་ཚོགས་ཅིག་སྤེལ་ཡོད་རེད་དེ། ད་ལོ་འདི་ལས་ཤུགས་ཆེ་ཅིག་ང་ཚོ་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཞུ་ཡ་གཅིག་དང་། ད་ག་ནང་བཞིན་ང་ཚོའི་གི་ད་ཆབ་སྲིད་བཙོན་པ་ཚང་མའི་གི་མིང་ཡར་བཏོན་ནས་གནང་མ་ཐུབ་དུས། གཙོ་བོ་པཎ་ཆེན་རིན་པོ་ཆེ་དང་ད་ག་ནང་བཞིན་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་པ་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཅིག་ནས་ཁོ་རང་ལ་ཁོ་གཉིས་གཉིས་སྒང་ལ་ཅིག་ང་ཚོའི་སྒྲིག་འཛུགས་དང་གཞུང་མང་ཚང་མའི་ཐོག་ནས་ཕྱག་ལས་གནང་ཐུབ་ཡས་འདི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དེ་ལ་ཕལ་ཆེར་གྲོས་ཆོད་ནང་ལ་ད་ལྟ་ད་ལོ་ང་ཚོ་གྲོས་ཆོད་འདི་ཏོག་ཙམ་རྣམ་པ་ཏོག་ཙམ་ཁ་གསལ་འདྲ་བོ་ཅིག་ཡོད་དུས། གྲོས་ཆོད་ནང་ཏོག་ཙམ་འདི་འདྲ་ཅིག་ཡས་ཚུད་ཐུབ་ན་རང་སོ་སོའི་གི་རེ་བ་འདྲ་བོ་ཅིག་ཡིན། ཚོགས་གཙོ་གིས་གཟིགས་རོགས་གནང་ཞུ་ཡས་ཡིན། རྒྱ་མི་གཞུང་གིས་ད་ལྟ་ཁུང་ཙི་ལྟ་གྲུབ་ཀྱི་ད་བསྟི་གནས་ཁང་དེ་ཚོ་བེད་སྤྱོད་ལོག་པ་བཏང་ཡ་སྦྱོར་བ་འདི་ལས་ང་ཚོ་ངོ་རྒོལ་མཐའ་གཅིག་ཏུ་ཡོད་ལབ་ཡ་སྦྱོར་བ་འདི་འདྲ་ཅིག་འདི་ནང་བཙུགས་ཐུབ་ན་ཡག་པོ་ཡོང་ས་རེད་བསམ་ས་ར་ཅིག་ད། ཨ་ནི་འདི་ནས། ད་ལོ་འདི་ནང་ལ་འདི་གཅིག་ཚུད་ཤག་གྲངས་ཉུང་མི་རིགས་ང་ཚོ་བོད་པ་ཙམ་མ་ཡིན་པ། ཨ་ནི་ཝི་གུར་དེ་ཚོ་ལས་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཅིག་འདི་ལས་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཁོང་ཚོ་ཡིན་ནའི་བོད་ཁོང་ཚོ་མི་ས་ཡ་གཅིག་ཅིག་འཛིན་བཟུང་བྱས་བཞག་ཡོད་རེད། འདི་ཚོ་ལས་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་དབུ་མའི་ལམ་ལས་རྒྱབ་སྐྱོར། ང་ཚོའི་དབུ་མའི་ལམ་ལས་རྒྱ་མི་གི་ད་ཨང་ལེན་བྱེད་དགོས་ཡ་འདི་ང་ཚོའི་གི་ད་སྒྲིག་འཛུགས་ཀྱི་ང་ཚོའི་གི་རྩ་དོན་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལས་རྒྱབ་སྐྱོར་ཡོད། ད་ག་ནང་བཞིན་རྒྱ་གར་གཞུང་དང་། གཙོ་བོ་རྒྱ་གར་གཞུང་འདི་ནས་ཕྱིའི་རྒྱལ་ཁབ་ཚང་མའི་གི་གཞུང་དང་མི་མང་ཚང་མ་ལ་ང་ཚོས་ནམ་རྒྱུན་ནས་བཀའ་དྲིན་རྗེས་དྲན་ཞུ་ཡས་འདི་སོ་སོ་གི་ད་ག་རང་ཞུ་ཡས་ཡིན། མཐའ་མ་དེ་ལ་ང་ཚོའི་གི་ད་ཕྱག་ལས་ག་རེ་ཅིག་གནང་ནས་ཨ་ནི་གཅིག་སྒྲིལ་གྱི་ཐོག་ནས། ཨ་ནི་གཞིས་ལུས་མི་མང་ཚང་མ་ལ་བློ་ཕམ་མ་བྱུང་ཡ་ཅིག་གི་ཕྱག་ལས་གནང་ཡ་འདི་གལ་ཆེན་པོ་ཡིན་པ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ལ་བཟོ་བཅོས་གྲོས་འཆར་ཡོད་པ་ཡིན་ན་དེ་རིང་བསྣམས་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་ལ་རྒྱབ་སྐྱོར་གཙང་མ་ཞུས་པའི་ཐོག་ནས་བཀའ་མོལ་ཁ་ཤས་ཞུ་ཆོག་ཅིག་ད་ལོ་འདྲ་བོ་ཆ་བཞག་ན་ཨ་ནི་བོད་ས་ཤོར་བྱས་ད་མི་ལོ་60། གསུམ་བཅུའི་དུས་དྲན་གྱི་མི་ལོ་60ཆགས་འགྲོ་གི་ཡོད་རེད། ཨ་ནི་སྔར་ལོ་དེ་ཚོ་དང་མི་འདྲ་བ་ད་ལོ་འདྲ་བོ་ཆ་བཞག་ན་རྒྱལ་སྤྱིའི་སྟེང་ལ་རང་དབང་ལུང་པ་ལ་བཞུགས་མཁན་བོད་མི་ཚོ་ཡིན་པ་ནི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཁོ་རང་ཚོའི་གི་འཛུལ་ཞུགས་ཧང་སང་ཡང་ཡག་པོ་གནང་པའི་ཐོག་ནས་ད་ལོ་འདྲ་བོ་ཡིན་པ་ཡིན་ན་ངའི་བསམ་པ་དམིགས་བསལ་ཞེ་པོ་བྱུང་བསམ་པའི་ཚོར་བ་བྱུང་། ཨ་ནི་འདི་མ་ཟད་ཨ་ནི་རྒྱལ་སྤྱིའི་སྟེང་ལ་ཁྱབ་པའི་གསར་འགོད་པ་ཁོ་རང་ཚོའི་གི་ཡང་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོའི་གི་གནས་ཚུལ་ཡག་པོ་ཞུ་སྐྱོད་ཡ་བྱས། འདི་ནང་བཞིན་བོད་ནང་ལོགས་གནས་སྟངས་སྐོར་ལ་བིག་ཅིག་ཁོ་རང་ཚོའི་ངོས་ནས་གསལ་བཤད་བྱེད་ཐུབ་ཡ། སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ཕེབས་བྱས་ཨ་ནི་དགུང་ལོ་60ཐལ་བ་དང་འདི་ནང་བཞིན་གནས་སྟངས་ག་འདྲ་ཆགས་པ་ཨ་ནི་བཙན་བྱོལ་སྒྲིག་འཛུགས་སྐོར་ལ་ངོ་སྤྲོད་གང་ལྟར་འདི་འདྲ་བའི་གསལ་བཤད་ཡག་པོ་ཞུ་བྱུང་ཤག་འདི་འདྲ་བོ་ཆ་བཞག་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བཞུགས་མཁན་གྱི་གཞུང་འབྲེལ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཡིན་ནའི་རེད། མི་མང་གི་གཟི་བརྗིད་ཅིག་རེད་བསམ་གྱི་འདུག་ང་རང་ཚོའི་ངོས་ནས་གལ་ཏེ་སོ་སོའི་དགྲ་བོ་ངོ་ཤེས་པའི་ཐོག་ནས་ དམིགས་ས་གཅིག་ལ་དམིགས་པའི་ཐོག་ནས་ང་རང་ཚོ་མཉམ་འབྲེལ་གྱི་ལས་ཀ་བྱེད་ཐུབ་པ་ཡིན་ན་དེའི་གི་གྲུབ་འབྲས་ངོ་བོ་ཅིག་ངས་ད་ལོ་ངོས་འཛིན་བྱེད་ཐུབ་སོང་། བྱས་ཙང་བཙན་བྱོལ་ནང་བཞུགས་མཁན་ཚོ་ལ་མུ་མཐུད་ནས་ཨ་ནི་ལས་འགུལ་ག་རེ་ཡིན་པ་ཡིན་ནའི་བོད་དོན་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་དང་འཛུལ་ཞུགས་གནང་རོགས་གནང་ཞེས་བྱས་ངས་ངོས་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལྟ་སྐབས་སུ་བབས་པའི་མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་ཚོགས་འདུ་འགྲོ་བཞིན་པ་ཅིག་རེད། ཨ་ནི་ཚོགས་འདུ་འདི་ནང་ལོགས་ལ་ཡིན་པ་ནི་རེད། ཁ་གསལ་པོ་ཞེ་པོ་ཅིག་ག་རེ་ཆགས་ཞུ་བ་ཡིན་ན། སྤྱིར་བཏང་བྱས་ན་ད་ལུང་པ་11་ད་འདི་ན་བཞིན་14་ནས་ཨ་ནི་བོད་དང་འབྲེལ་བའི་ཐོག་ནས་མིང་འབོད་བྱས་པ་དང་བོད་ནང་ལོགས་ཀྱི་གནས་སྟངས་ལྷག་པར་དུ་ཁོ་རང་ཚོའི་གི་ཆོས་དང་རིག་གཞུང་གི་ཛ་དྲག་གི་གནས་སྟངས་དེ་ལ་ཁོ་རང་ཚོ་དངངས་འཚབ་དང་སེམས་ཁྲལ་འདུག་ཅེས་བྱས་འབོད་ཚིག་དེ་མར་ཐོན་ཡོད། འདི་འདྲ་པོ་ཆ་བཞག་ན་ཕྱོགས་གཅིག་ནས་ལྟ་ན། ཨོ་ཞིག་ང་རང་ཚོ་ལ་རྒྱབ་སྐྱོར་གནང་པ་རེད་དེ་ཡིན་པ་ཡིན་ནའི་ཤུགས་ཆེ་བའི་ཐོག་ནས་མིག་ལྟ་ཡོང་དུས་ཧང་སང་ཡ་གི་ག་ཞུ་དགོས་རེད། བོད་ནང་ལོགས་ལ་དངོས་ཡོད་ཀྱི་གནས་སྟངས་ང་རང་ཚོའི་གི་ཛ་དྲག་གི་གནས་སྟངས་ཞིག་ཅིག་སྔར་ལས་ལྷག་ཞིག་འགྲོ་གི་ཡོད་རེད་ཞེས་ལབ་ཀྱི་ཡོད་རེད་དེ་ཡིན་པ་ཡིན་ནའི་འདི་ལ་དཔག་པའི་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཆ་བཞག་ན་ངའི་ངོས་ནས་དོ་སྣང་ཞེ་དྲག་བྱུང་མ་སོང་། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོའི་ངོས་ནས་བོད་མི་སྒྲིག་འཛུགས་ཐོག་ནས་བཙན་བྱོལ་བོད་གཞུང་ངོས་ནས་བཀའ་ཤག་གིས་དབུ་ཁྲིད་པའི་ཐོག་ནས་ཡིན་གཅིག་འདིའི་ཐོག་ལ་ལས་འགུལ་རྒྱ་ཆེ་ག་འདྲས་སྤེལ་དགོས་འདུག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཆ་བཞག་ན་ངས་དོ་སྣང་བྱུང་ཡས་གཅིག་ལ་ད་ལོ་རྒྱ་ནག་གཞུང་ངོས་ནས་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོ་གི་དཔལ་འབྱོར་བེད་སྤྱོད་བཏང་བྱས་དཔལ་འབྱོར་གྱི་དབང་འཛིན་བེད་སྤྱོད་བཏང་ཁོ་རང་ཚོ་དབང་ཡོད་བཤད་བྱས་མ་རབས་རང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་ག་ལ་གང་འཚམ་ཅིག་ཁོ་རང་ཚོའི་གི་ག་ཞུ་དགོས་རེད། ཟིན་བྱས་བསྡད་པའི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་བྱུང་། དཔེར་ན་ཆ་བཞག་ན་ཉེ་ཆར་གྱི་ག་རེ་ཞུ་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གྱི་ཚོགས་འདུ་ཉིན་མཐའ་མ་དེ་ཡིན་པ་ཡིན་ནའི་རེད། རྒྱ་ནག་གི་དུས་བཀག་གི་བསྐྱར་ཞིབ་ཨང་ཀི་གསུམ་པ་དེ་ལ་མིག་བལྟ་ཡོང་དུས། ལུང་པ་མང་པོ་ཞེ་པོ་ཅིག་ལ་བཀའ་མོལ་གནང་ཡའི་གོ་སྐབས་ཕུལ་ཡོད་མ་རེད། ལུང་པ་དེ་ཚོ་ནང་ལོགས་ནས་བོད་དོན་སྐོར་ལ་བཀའ་མོལ་ཧྲོབ་ཙམ་གནང་མཁན་ཁོ་རང་ཚོ་ལ་གོ་སྐབས་མ་སྤྲད་པ་བྱས། ཨ་ནི་ཁོ་རང་རྒྱ་ནག་རང་ལ་བསྔགས་བརྗོད་བྱེད་མཁན་དང་དཔེ་ལེགས་བཤད་མཁན་གྱི་རྒྱལ་ཁབ་དེ་ཚོ་གཅིག་པུ་ལ་གོ་སྐབས་སྤྲད་ཡོང་དུས་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་ག་འདྲས་རེད་བསམ་པའི་དངངས་སྐྲག་སྐྱེ་དགོས་པ་ཞིག་གནས་སྟངས་ཆགས་ཡོང་དུས་ང་རང་ཚོའི་ངོས་ནས་རྒྱ་ནག་གཞུང་གིས་གལ་ཏེ་སྡིངས་ཆ་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་འགྲོ་སོང་དང་དཔལ་འབྱོར་བེད་སྤྱོད་བཏང་བྱས་དབང་ཡོད་ཆེ་བྱས་གང་ལྟར་སྡིངས་ཆ་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་པ་ཡིན་ན་ང་རང་ཚོའི་ངོས་ནས་ལྷག་པར་དུ་བེད་སྤྱོད་བཏང་དགོས་ཡ་གཅིག་གལ་ཆེན་པོ་ཞེ་པོ་མཐོང་གི་འདུག་རེད་བ། དེ་ནང་བཞིན་ད་ལྟ་ཇི་ནི་ཝ་ལ་ང་རང་ཚོ་ཡོད་པའི་དོན་གཅོད་འདྲ་བོ་ཆ་བཞག་ན་ཁོ་རང་ཚོའི་ངོས་ནས་གང་ཐུབ་ཐུབ་ཕྱག་ལས་གནང་གི་ཡོད་པའི་ངས་དོ་སྣང་བྱུང་སོང་། ཡིན་པ་ཡིན་ན་དེ་ལས་ལྷག་ཅིག་ང་རང་ཚོ་བཙན་བྱོལ་བོད་གཞུང་ངོས་ནས་ཁོ་རང་ཚོ་ལ་རྒྱབ་སྐྱོར་ག་རེ་གནང་ཐུབ་ཀྱི་འདུག་དེ་ང་རང་ཚོ་དྲིལ་བསྒྲགས་ལ་ཡོད་པའི་ལྷན་ཁང་ཅིག་ཡོད་རེད། ཨ་ནི་ག་ཞུ་དགོས་རེད། རྐུབ་སྟེགས་ཅིག་ཡོད་རེད། ཁོ་རང་ཚོ་ལ་མི་མང་རུ་བཏང་ཡ་ཉམས་ཞིབ་ཐོག་ལ་ཡིན་ནའི་རེད། གང་ལྟར་ག་རེ་གནང་ཐུབ་ཀྱི་འདུག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་འདི་ང་རང་ཚོའི་ངོས་ནས་བེད་སྤྱོད་ག་འདྲས་བཏང་ཐུབ་ཀྱི་འདུག་འདིའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་དགོས་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ང་རང་ཚོ་རང་དབང་ལུང་པ་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་རེད། ང་རང་ཚོའི་གི་འགན་གཙོ་བོ་དེ་བོད་ནང་ལོགས་ཀྱི་ཁ་ཡོད་ལག་ཡོད་ཀྱི་གནས་སྟངས་འདི་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་གནང་ཡ་དེ་ང་ཚོའི་ལས་འགན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་ནང་སླེབས་བྱས་སོ་སོའི་སྒེར་གྱི་མི་ཚེ་ཡར་རྒྱས་བཏང་ཡ་དང་སློབ་སྦྱོང་བྱེད་ཡ་གཅིག་པུ་ཅིག་མ་རེད་རེད་བ། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོའི་ངོས་ནས་སྡིངས་ཆ་དེ་ག་རེ་བེད་སྤྱོད་བཏང་དགོས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་ཡིན་པ་ནའི་རེད། རྒྱལ་སྤྱི་སྟེང་གི་དཔོན་རིགས་ཁག་གི་སྡིངས་ཆ་ཡིན་པ་ནའི་རེད། མི་མང་ཁག་གང་ལྟར་ཁོ་རང་ཚོ་ལ་སྙོབ་པའི་ཆེད་དུ་ང་རང་ཚོ་བཙན་བྱོལ་བོད་གཞུང་ནས་བྱས་བྱས་སྤྱི་འཐུས་ལྷན་ཚོགས་བྱས་བྱས་འདི་ནང་བཞིན་མི་མང་གཞུང་འབྲེལ་མ་ཡིན་པ་ཚོགས་པ་གང་ལྟར་ང་ཚོའི་མཉམ་རུབ་ཐོག་བྱས་མཉམ་འབྲེལ་གྱི་ཕྱག་ལས་ག་རེ་གནང་ཐུབ་ཀྱི་འདུག་འདི་དགོངས་བཞེས་གནང་དགོས། ལྷག་པར་དུ་ད་ལོ་ཧང་སང་གལ་ཆེན་པོ་ཞིག་ངའི་ངོས་ནས་ངོས་འཛིན་བྱུང་སོང་། འདི་ནང་བཞིན་ད་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་རྒྱ་ནག་གི་བསྐྱར་ཞིབ་ཀྱི་ཐོག་ལ་ཉིན་མཐའ་མ་དེ་ནང་ལོགས་ལ། ཕྱི་སྲིད་བློན་ཆེན་རྒྱ་ནག་གིས་ཁོ་རང་ངོས་ནས་མུ་མཐུད་བྱས་ཡང་བསྐྱར་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བཙན་བྱོལ་ལ་ཕེབས་བྱས་གལ་སྐུ་ཅིག་ཨ་ནི་ཕྱག་ལས་ཡག་ག་ག་ཞུ་གྲུབ་འབྲས་ཡོད་པ་ཅིག་གལ་སྐུ་བྱས་ཡོད་མ་རེད་ཅེས་ཁོ་རང་ཚོ་ངོས་ནས་ལབ་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད་ཅེས་བྱས་ད་རེས་སྡིངས་ཆ་དེ་བེད་སྤྱོད་བཏང་བྱས་ཞུ་ཆོག་པ་བྱས། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ལངས་དགོས་ཡ་གཙོ་བོ་དེ། ད་ལྟའི་ཡིག་ཆ་ཨང་དགུ་པ་དེ་གཞུང་འབྲེལ་ཡིག་ཆ་དེ་ཡིན་དུས་ཙ་ནས་དེ་ལ་ཡ། མཐའ་མ་དེ་ལ་ཡ་ཟླ་བ་དེ་འགོས་ནོར་ཤོར་བའི་བཟོ་འདྲ་ཞིག་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོ་2019་ཟླ་བ་དགུ་པའི་ཚེས་19་ལ་ཟེར་དུས་ད་ལྟ་ཟླ་བ་གསུམ་པ་ཡིན་དུས་དེ་ཕལ་ཆེར་ཟླ་བ་གསུམ་པ་ལ་བསྒྱུར་དགོས་ཀྱི་ཡོད་ས་རེད་དྲན་གྱི་འདུག་དེ་ནས་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་སྔོན་གླེང་དང་གྲོས་ཆོད་ཡོངས་སུ་རྫོགས་པ་ལ་ཡ་ཚད་མཐོ་པོའི་ཐོག་ནས་རྒྱབ་སྐྱོར་ཞུས་པ་དང་སྦྲགས་ནས་ད་ལྟ་སྔོན་གླེང་གི་ཡིག་ཕྲེང་གསུམ་པ། 2019་ལོ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་70་ཟེར་དེ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་གྱི་ཐོག་ནས་བཟོ་བཅོས་གྲོས་འཆར་མེད་པའི་ཐོག་ནས། དེ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཏུ་བཙུགས་ནས་ལོ་70་འཁོར་བ་དེ་ལ་ང་ཚོ་དྲན་གསོ་བྱེད་དགོས་ཡ་གང་ཡང་མི་འདུག་དྲན་གྱི་འདུག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དྲན་གསོ་བྱེད་ཀྱི་རེད། དེ་ཡིན་དུས་ཙ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ བོད་ཧམ་བཟུང་བྱས་ནས་ལོ་70་འཁོར་བ་ཞེས་བྱས་བྲིས་པ་ཡིན་ན། འདི་ང་ཚོའི་གི་ཆབ་སྲིད་རང་བཞིན་གྱི་ཐོག་ནས་ཅིག་ཏག་ཏག་ཞིག་བསྡད་ཀྱི་མེད་འགྲོ་བསམ་པ་ཅིག་དེ་འདྲ་ཅིག་མར་ཀློག་བསྡད་པའི་སྐབས་ལ་དེ་འདྲ་ཞིག་མཐོང་སོང་། ད་དེ་ནས་ཡར་ལངས་པའི་ཞོར་ལ་ཡར་རྒྱལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་རྩ་གསུངས་པ་ནང་བཞིན་གྱི་ད་ཅིག་བོད་ལ་ཡ་ཨ་ནི་ད་དམྱལ་བ་མི་ཡུལ་དུ་མྱངས་བཞིན་པའི་གི་སྡུག་སྦྱོང་མནར་གཅོད་དེ་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་ཡས་དེ་ད་ང་རང་ཚོ་ཚང་མ་ལོག་གི་འཁྲི་བའི་གི་འགན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཅིག་གཞིས་བྱེས་བོད་མི་ཡོངས་ཀྱི་སྐུ་ཚབ་ད་སྤྱི་འཐུས་ལྷན་ཚོགས་དེ་ཆགས་ཀྱི་ཡོད་དུས་ཙ་ནས་དེ་ལ་ཡ་ཅིག་ས་བཅད་མ་སྟོང་ཙམ་དུ་ཞུ་ཡས་དེ་ལ་ཡ་ད་ད་ལྟའི་ཆ་ལ་ཡ་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་དཀྱོག་མཚམས་ད་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ལ་ཡ་ད་ལྟ་བར་དུ་ང་ཚོའི་གི་འཐབ་རྩོད་དེ་གནས་ཐུབ་ཡས་དེ་གས་དེ་ད་མ་རྩ་དེ་ང་རང་ཚོ་གཞིས་བཞུགས་རྒྱ་ཆེ་མང་ཚོགས་ཀྱི་བློས་བཏང་དང་ལྷག་བསམ། ད་ཁོ་རང་ཚོའི་གི་ཨ་ནི་སྙིང་སྟོབས་འདི་ང་ཚོའི་མ་རྩ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་བོད་འདི་ཅིག་ཧ་ཅང་དམ་དྲག་ཅན་གྱི་སོ་སོའི་ལུང་པ་འདི་སོ་སོའི་གི་ད་ག་རེ་བཙོན་ཁང་འདྲ་པོ་ཆགས་བྱས་བྱས་ནས་ཧ་ཅང་དམ་དྲག་ཅན་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ད་དུང་ཡང་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་སྙིང་སྟོབས་དང་ཆོད་སེམས་དང་བློས་བཏང་དེ་གས་འདི་ད་ང་རང་ཚོའི་གི་འཐབ་རྩོད་ཀྱི་མེད་དུ་མི་རུང་བའི་གི་ད་མ་རྩ་དེ་ཡིན་དུས་ཙ་ནས་དེའི་ཐོག་ལ་ཡང་ངས་ད་ཅིག་གདུང་སེམས་མཉམ་སྐྱེད་ཡོད་པ་དང་སྦྲགས་ནས་ཅིག་ཐུགས་རྗེ་ཆེ་ཞེས་བྱས། ད་ང་ཚོ་ཐུགས་རྗེ་ཆེ་མང་པོ་ལ་ཞུས་ཚར་བ་རེད། ཡིན་ནའི་གི་གཞིས་ལུས་རྒྱ་ཆེ་མང་ཚོགས་དེ་ལ་ཡང་ང་ཚོས་ཐུགས་རྗེ་ཆེ་ཅིག་ཕལ་ཆེར་ལས་བསྡད་མེད་འགྲོ་བསམ་པའི་ང་རའི་ཚོར་བ་དེ་ཡོད། དེ་ཡིན་དུས་དེ་རིང་དེའི་གི་ཡིག་ཆ་ཨང་དགུ་པའི་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེའི་ཐོག་ནས་ངས་གཞིས་ལུས་རྒྱ་ཆེ་མང་ཚོགས་ལ་ཡང་སྙིང་དབུས་རུས་པའི་གཏིང་ནས་ཁྱེད་རྣམས་ཀྱི་བློས་བཏང་དང་ཁྱེད་རྣམས་ཀྱི་ཨ་ནི་ཅིག་ཆོད་སེམས་དེ་ལ་བརྟེན་བྱས་ནས་ཨ་ནི་བོད་ཀྱི་འཐབ་རྩོད་དེ་གནས་བསྡད་ཡོད་རེད། དེ་ལ་ཡང་བཀའ་དྲིན་བླ་ལྷག་ཏུ་ཆེ་ཞེས་བྱས་ཞུ་ཡས་ཅིག་དང་། དེ་ནས་ང་ཚོའི་གྲོས་ཆོད་ཀྱི་མཐའ་མ་དེ་ལ་ཡང་བདུན་པ་དེ་ལ། འོག་ནས་བརྩིས་པའི་ཡིག་ཕྲེང་གསུམ་པ། གཞིས་བྱེས་མཉམ་འཛོམས་ཀྱི་གོ་སྐབས་ཤར་དུས། གཞིས་བཞུགས་བོད་མི་རྣམས་ལ་ལེགས་སྐྱེས་ཤིག་ཕུལ་དགོས་པ་ལས་ཟེར་ཡས་དེ་ལས་སྒྲ་དེ་ངས་ག་རེ་གོ་གི་ཡོད་རེད་ཞེས་བྱས། ང་རས་དེ་ལས་སྒྲ་དེ་དེའི་རྗེས་ལ་ཡ་ཚིག་སྦྱོར་དེ་ངས་དེ་བྱེད་ཐུབ་མ་སོང་། དེ་ཡིན་དུས་ཙ་ནས་གཞིས་བཞུགས་མཉམ་འཛོམས་ཀྱི་གོ་སྐབས་ཤར་དུས། གཞིས་བྱེས་མཉམ་འཛོམས་ཀྱི་གོ་སྐབས་ཤར་དུས། གཞིས་བཞུགས་བོད་མི་རྣམས་ལ་ལེགས་སྐྱེས་ཤིག་ཕུལ་བའི་ཐོག་ནས་ཨ་ནི་ཟེར་གྱི་ཡོད་ནའི་ག་འདྲ་ཡིན་ནའི་ད་འདི་ཚིག་སྦྱོར་དེ་ག་འདྲ་ངས་འདི་དགོས་པ་ལས་ཞེས་འདི་དེ་བ་བཀའ་འདྲི་ཞུས་པ་ཡིན་ཏེ། ངས་འདི་ཚིག་སྦྱོར་འདི་ག་འདྲ་རེ་ཞིག་འགྲོ་གི་ཡོད་ན་འདི་ཞེ་དྲག་མགོ་ཚོས་མ་སོང་ཞེས། མཐའ་དོན་དེ་ལ་ཡ་ཨ་ནི་ཅིག་གཞིས་ལུས་རྒྱ་ཆེ་མང་ཚོགས་འདི་གས་ཀྱི་ཨ་ནི་ཆོད་སེམས་འདི་མི་ཉམས་པ། གནས་དགོས་ཡས་དེ་ང་རང་ཚོ་ལ་ཐུག་བསྡད་ཡོད་རེད། ང་རང་ཚོའི་ཐོག་ནས་ད་ག་རེ་ལེགས་སྐྱེས་ཕུལ་གྱི་ཡོད་པ་ཡིན་ན་ཡང་། མིང་སྐམ་པོའི་གི་ཡིག་ཆ་སྒང་ལ་ཡ་འདྲ་ཆགས་པོ་ཅིག་མ་ཡིན་པ། རེད་པ། ཅིག་ང་ཚོས་ཆིག་སྒྲིལ་བཤད་ཀྱི་ཡོད་རེད། ཆིག་སྒྲིལ་དེ་ང་ཚོས་ད་ག་པ་ཡིན་ནའི་གི་ཆིག་སྒྲིལ་དང་ད་ཆིག་སྒྲིལ་ཞེས་བྱས་བཤད་བསྡད་ཀྱི་ཡོད་རེད། ཆིག་སྒྲིལ་དེ་མགོ་མཇུག་བར་གསུམ་གྱི་ཐོག་ནས་ཨ་ནི་ང་ཚོས་ཆིག་སྒྲིལ་ཡོང་ཡས་ཀྱི་ཐོག་ལ་ཡ་ང་རང་ཚོ་ཚང་མས་འབུངས་དགོས་ཡས་དེ་གནད་འགག་རེད་ཤག་ཞེས་བྱས་དེ་ཅིག་གལ་ཆེན་པོའི་ཐོག་ནས་ཞུ་འདོད་བྱུང་། ཐུགས་རྗེ་གནང་། ད་ལྟ་ལོ་ཚིགས་བཏོན་བཞག་པ་འདི་གས་འདི་ལོ་ཚིགས་ཁོ་རང་འདི་འདྲ་ཞིག་མ་གཏོགས་པའི་ང་ཚོ་དྲན་གསོ་འདྲ་ཞིག་ཡོད་མ་རེད་བསམ་གྱི་འདུག་ཨ་ནི་མ་གི་འོག་དེ་ད་ལྟ་བདུན་པ་ཞིག་འདུག་ཨ། དགོས་པ་ལས་ཟེར་ཡ་འདི་ལེགས་སྐྱེས་འབུལ་དགོས་ཀྱི་རེད་མ་གཏོགས་པའི་ཁོང་ཚོ་འདི་གས་འདི་བློ་ཕམ་བཅུག་ཡ་དང་སེམས་ཤུགས་ཆག་བཅུག་ན་འགྲིག་གི་མ་རེད་འདི་ལབ་དགོས་རེད། འདི་ནས་སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དགུ་པ་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས་ཚིག་ཁ་ཤས་ཞུས་ཆོག་པ་བྱེད་ཅེས་ཞུ་ཡས་ཡིན། སྤྱི་བཏང་ནས་ད་ལྟ་གྲོས་ཆོད་གྲོས་འཆར་གྱི་འདི་ནང་ལོགས་ལ་ཡ་ཆ་ཚང་ཅིག་ཞིབ་ཕྲ་ཅིག་འཁོད་འདུག་དེ་ཡིན་དུས་སྐབས་ལ་ཡ་སོ་སོའི་ངོས་ནས་བསྐྱར་ལྡབ་ཞུ་གི་མེད། ཡིན་པ་ཡིན་ནའི་ད་ད་རིང་ད་ལྟ་སོ་སོ་དེ་ལ་ཡ་ལངས་བྱས་ཚིག་ཁ་ཤས་ཅིག་ཞུ་ཡས་དེ། ཉེ་བའི་ཆ་ནས་ད་ལྟ་ང་རང་ཚོ་ད་བོད་མི་རང་དབང་སྒེར་ལངས་ཐེངས་60་པ་སྲུང་བརྩི་ཞུས་མ་ཐག་ཏུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གནད་དོན་དེ་དང་འབྲེལ་བའི་ཐོག་ནས་སོ་སོ་ལ་ཡ་ཚོར་བ་ཆེན་པོ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡ་ང་ཚོའི་འཐབ་རྩོད་ཀྱི་གནས་བབ་ཟེར་ན་མི་འདུག་གནས་ཚད་ཟེར་ན་མི་འདུག་ག་འདྲས་ཅིག་ལ་ཡ་འགྲོ་གི་ཡོད་ན་བསམ་པའི་གི་སོ་སོ་ལ་ཡ་བློ་འཚབ་ཅིག་ཡོད། ཡིན་པ་ཡིན་ནའི་ད་ཉེ་བའི་ཆ་ནས་གསུམ་བཅུའི་དུས་དྲན་སྲུང་བརྩི་གི་ཅིག་ག་རེ་ཟེར་དགོས་རེད་ད། གནས་ཚུལ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་བལྟས་པའི་སྐབས་ལ་ཡ་ཨ་ནི་སོ་སོ་ལ་ཡ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་འཐབ་རྩོད་འདི་ད་ལྟ་ཡིན་པ་ཡིན་ནའི་གསོན་པོ་གནས་བསྡད་ཡོད་པ་དང་ཨ་ནི་ཅིག་འགག་རྩ་ལ་ཡ་ཐུག་པའི་སྐབས་ལ་ཡ་ང་རང་ཚོ་བོད་མི་མང་གི་ ནམ་ཡང་བོད་ཀྱི་རྩ་དོན་བློས་བཏང་གི་མ་རེད་ཞེས་བྱས་སོ་སོ་ལ་ཡ་ཅིག་ཡིད་ཆེས་འདི་སླར་གསོ་ཅིག་བྱུང་སོང་ཞེས་བྱས་ཞུ་ཡ་ཡིན། ད་གསུམ་བཅུ་དུས་དྲན་གྱི་ཐོག་མ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནི་ག་རེ་ཟེར་དགོས་རེད། དབུ་ཁྲིད་པའི་ཐོག་ནས་རྒྱལ་སྤྱིའི་གི་དབུ་ཁྲིད་མང་པོ་ཅིག་གདན་ཞུ་གནང་བྱས་ཨ་ནི་སྲུང་བརྩི་ཞུས་པ་རེད། འདི་གི་བརྒྱུད་ནས་རྒྱ་ནག་གཞུང་ལ་ཡ་བརྡ་ལན་གསལ་པོ་ཅིག་ཨ་ནི། བོད་ཀྱི་གནད་དོན་འདི་གསོན་པོ་གནས་ཡོད་པ་དང་ཨ་ནི་བོད་ཀྱི་གནད་དོན་འདི་ལ་ཡང་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་ཅིག་གསལ་སྟོན་བྱེད་ཐུབ་པ་ཅིག་བྱུང་སོང་བསམ་པ་འདྲ་ཅིག་སོ་སོ་ལ་ཡང་ཚོར་བ་བྱུང་། འདི་དང་མཉམ་དུ་ལ་ཡ་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་གཞོན་ནུ་ལྷན་ཚོགས་ཀྱིས་གཙོས་པའི་གི་ད་གང་བྱས་ཚོགས་པ་མང་པོ་ཅིག་གིས་ལས་འགུལ་སྤེལ་བ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད་ཁྱོན་ཡོངས་ལ་ཡ། གསུམ་བཅུ་དུས་དྲན་གྱི་ལས་འགུལ་ཡག་པོ་ཅིག་བྱུང་སོང་། བྱང་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་གསུམ་བཅུ་དུས་དྲན་གྱི་ལས་འགུལ་ཅིག་ག་རེ་ཟེར་དགོས་རེད། གཞི་རྒྱ་ཆེ་བ་ལྷག་པར་དུ་མི་མང་གིས་མཉམ་ཞུགས་གནང་ཡ་དེ་གས་དེ་ཧ་ལས་པའི་གི་ཚད་མཐོ་པོ་ཅིག་བྱུང་སོང་། དེ་ཡིན་དུས་ཀ་ལ་ཡ་སྡིངས་ཆ་འདི་བརྒྱུད་ནས་ཨ་ནི་རྒྱལ་སྤྱི་མང་ཚོགས་ལ་ཡ་སོ་སོའི་ངོས་ནས་ཅིག་ད་ལས་འགུལ་ནང་ལ་ཡ་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ནི་ང་རང་ཚོ་ད་ལྟ་བར་དུ་བྱས་པ་ལས་བྱེད་རྒྱུ་མང་བ་ཅིག་ལྷག་བསྡད་ཡོད་དུས་ཨ་ནི་ཅིག་སྔར་ལས་ལྷག་པ་ཅིག་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཡ་ཚང་མས་ཀྱི་ནུས་པ་སྤུངས་རོགས་གནང་ཞེས་བྱས་སོ་སོའི་གི་དེ་རིང་ད་ལྟ་ཅིག་འབོད་སྐུལ་ཞུ་ཡ་གི་འདོད་པ་བྱུང་སོང་ཞེས་བྱས་འདི་གཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་ལྟ་གྲོས་ཆོད་ཀྱི་བདུན་པ་ནང་ལོགས་ལ་ཡ་ད་ད་ཅི་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་གསུངས་ཟིན་པ་རེད། གཞིས་བྱེས་མཉམ་འཛོམས་ཀྱི་གོ་སྐབས་ཤར་དུས་གཞིས་བཞུགས་བོད་མི་རྣམས་ལ་ལེགས་སྐྱེས་ཤིག་ཕུལ་དགོས་པ་ལས་གཞིས་བཞུགས་བོད་མི་རྣམས་བློ་ཕམ་དང་། སེམས་ཤུགས་ཆག་གཞི་ནམ་ཡང་མི་འབྱུང་བའི་ཁས་ལེན་བྱ་རྒྱུ་བཅས་ཀྱི་གྲོས་ཆོད་འདུག་ཞེས་བྱས། འདི་ལ་ཡིན་པས་ནས་སོ་སོའི་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡོད། རྒྱབ་སྐྱོར་ཞུ་བ་དང་ད་རེས་ད་ལྟ་གྲོས་ཚོགས་ར་བའི་འདི་ནང་ལ་ཡ་ཡོད་པའི་ཚང་མ་ལ་ཡ་སོ་སོའི་ངོས་ནས་ད་འབོད་སྐུལ་གསོལ་འདེབས་ཞུ་ཡ་འདི་གྲོས་ཆོད་འདི་ཐུགས་ལ་ཡ་བཅངས་པའི་ཐོག་ནས་ད་རེས་ད་ལྟ་དེ་གྲོས་ཚོགས་ཚོགས་པའི་དུས་ཡུན་རིང་ལ་ཡ་ད་ཅི་གོང་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་གསུང་བཤད་ནང་ལོགས་ལ་ཡ་གནང་བ་ནང་བཞིན་གྱི་བོད་སྤྱི་པའི་རྩ་དོན་ལ་ཡ་ཕན་པ་དང་། ཨ་ནི་རྒྱལ་སྤྱིའི་མང་ཚོགས་བློ་ཕམ་མ་བྱུང་བའི་གི་ཚང་མས་ཀྱི་དགོངས་པ་ལ་ཡ་བཞག་བྱས་ཨ་ནི་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་བ་ཡིན། དེ་དང་མཉམ་དུ་ལ་ཡ་ད་ད་ཅི་གོང་དུ་ཕྱག་སྦྲེལ་གྱི་ངོས་ནས་བྱང་ཨ་རིའི་ནང་གི་གནད་དོན་ཁག་ཅིག་གསུངས་ཟིན་པ་རེད། དེ་གའི་དེ་ལ་ཡ་སོ་སོའི་ངོས་ནས་རྒྱབ་སྐྱོར་ཞུས་བྱས་བསྐྱར་ལྡབ་ཞུ་གི་མེད། ཡིན་པས་ནས་ད་ད་ལྟ་བོད་ནང་གི་ཕར་འགྲོ་ཚུར་འོང་གི་གྲོས་འཆར་ཟེར་འདི་དང་འབྲེལ་བའི་ཐོག་ནས་ད་འདི་ཁྲིམས་ཡིག་འདི་གཏན་འབེབས་ཆགས་པ་རེད། གཏན་འབེབས་ཆགས་བྱས་ད་ཉེ་ཆར། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཀྱིས་མཇལ་འཕྲད་བྱུང་། ཁོ་རང་ཚོ་ལ་ཡིན་པས་ནས་སོ་སོའི་ངོས་ནས་གསལ་པོ་ཞུས་པ་ཡིན། ཡིག་ཆའི་ཐོག་ནས་གང་ཅི་ཁྲིམས་འདི་གཏན་འབེབས་ཟིན་པ་རེད་དེ་ཡིན་པ་ཡིན་ནའི་ད་གལ་ཆེ་ཤོས་འདི། ཁྲིམས་ཡིག་གཏན་འབེབས་བྱས་པ་འདི་ཨ་ནི་ལག་ལེན་འཁེལ་ཡ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་འདུག་སོང་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་གི་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ངོས་ནས་སྟངས་འཛིན་གནང་བྱས་ཨ་ནི་ཁྲིམས་ཡིག་འདི་གཏན་འབེབས་བྱས་པ་ནང་བཞིན་གྱི་ལག་བསྟར་ཡོང་གི་འདུག་ཡོང་གི་མི་འདུག་འདི་ངེས་པར་དུ་ཨ་ནི་ཁོ་རང་ཚོའི་ངོས་ནས་འདིའི་ཐོག་ལ་ཡ་གཟིགས་ཞིབ་གནང་དགོས་ཀྱི་རེད་ཞེས་བྱས་སོ་སོའི་ངོས་ནས་ད་ལྟ་འདི་འདྲ་ཞེས་བྱས་འབོད་སྐུལ་ཞུ་ཡ་བྱུང་ཞེས་བྱས་འདི་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ། ཡིག་ཆ་ཨང་དགུ་པ་ལ་ཡ་རྒྱབ་སྐྱོར་ཞུ་བ་དང་སྦྲགས་བྱས་ནས་ཨ་ནི་དེ་འབྲེལ་གྱི་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། ད་གཞི་རྩའི་ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ལ་ཡ་ཞུས་ནས་ཚར་ཡ་མེད་པ་འདྲ་བོ་ཞིག་གི་གནས་སྟངས་རེད། དེ་འདྲ་ཡིན་དུས་གནད་དོན་གཅིག་ལས་གཅིག་གི་ཛ་དྲག་ཆེ་བ་དང་གཅིག་ལས་གཅིག་ཚབས་ཆེ་བ་མང་པོ་ཅིག་འདུག་ཞུ་ཡ་བསྡད་ཡོད་པ་ཡིན། ད་ཡིན་ན་ཡང་ད་དུས་ཚོད་དེ་སྐར་མ་ལྔ་ཡིན་དུས་དེའི་ནང་ལོགས་ལ་ད་ང་རང་གི་དམིགས་བསལ་གྱི་ད་དེའི་ནང་ནས་ཛ་དྲག་གི་གནས་སྟངས་མང་པོ་ཅིག་གི་ནང་ནས་ཆོས་དད་རང་དབང་དང་འབྲེལ་བའི་ཐོག་ལ་ཡ་འདུག་ཞུ་གི་ཡིན། དེ་མ་ཞུས་པའི་སྔོན་ལ་ཡ། བོད་ནང་ནས་རྒྱལ་གཅེས་དཔའ་བོ་སྲོག་འཁོར་བློ་གྲོས་རྒྱ་མཚོ། ཉེ་ཆར་རྒྱ་ནག་གི་བཙོན་འཇུག་གི་ལོ་18ཀྱི་རིང་ལ་འདུག་ཁྲིམས་ཐག་བཅད་བཞག་པའི་གནས་སྟངས་ཅིག་རེད། གོང་དུ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་སོང་། དེའི་ཐོག་ལ་ཡ། མང་པོ་ཅིག་མཁྱེན་ཡོད་རེད་བསམ་གྱི་འདུག་གཞི་རྩའི་དཔའ་བོ་ཁོང་ཆ་བཞག་པ་ཡིན་ན། ཡུལ་ལུང་པ་ནས་ནམ་རྒྱུན་དཔའ་བོ་བརྩི་བསྡད་ས་ཅིག་དང་བོད་པ་ཡོངས་རྫོགས་ཀྱིས་གུས་བཀུར་ཆེན་པོ་བྱེད་བསྡད་ས་གི་མི་ཅིག་རེད། ད་ནང་བཞིན་པའི་འདིའི་སྔོན་ལ་ཡང་ཆབ་སྲིད་ཀྱི་ལས་འགུལ་མང་པོ་སྤེལ་བྱས་རྒྱ་ནག་གིས་འཛིན་བཟུང་ཐེངས་གཉིས་བྱས་ཚར་རྒྱུ། ཁོ་རང་ཆེད་དུ་རྒྱལ་ས་ལྷ་ས་ལ་འགྲོ་བྱས་ནས། འཛམ་གླིང་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ནང་བཞིན་འཛམ་གླིང་ཞི་བདེ་ཡོང་ཡག་གི་ལས་འགུལ་དེ་ཁོས་མི་ཚེ་གཅིག་ལ་སྤེལ་གྱི་ཡིན་ཟེར་བྱས་དམ་བཅའ་བརྙན་ཐུང་ནང་ལ་བླུགས་བྱས་ནས་དེ་འདྲའི་གི་ལས་འགུལ་སྤེལ་བསྡད་མཁན་ཅིག་མཐའ་མ་རྒྱ་ནག་གིས་འཛིན་བཟུང་བྱས་བྱས་ད་ལྟའི་ཆ་ལ་རྒྱ་ནག་གིས་ལོ་18ཀྱི་ཁྲིམས་ཐག་བཅད་བཞག་པའི་གནས་སྟངས་ཤིག་རེད། བྱས་ཙང་འདིའི་ཐོག་ལ་ཡ། གཞུང་དང་གཞུང་འབྲེལ་མ་ཡིན་པ་ཚང་མ་གི་དེའི་སྒང་ལ་ཡ་ཡིན་གཅིག་མིན་གཅིག་གི་ཐུགས་སྣང་ཅིག་གནང་བྱས་ནས་ ཨ་ནི་ཁོང་གི་སྙིང་སྟོབས་དང་ཨ་ནི་ཅིག་ལྷག་བསམ་གྱི་དཔེར་བཞག་པའི་ལས་འགུལ་དེ་ལ་ང་ཚོ་ཚང་མས་ན་མཇུག་སྐྱོང་རོགས་བྱེད་ཐུབ་ཡ་ག་རེ་ཡོད་མེད་ཐོག་ག་རེ་ཡོད་པ་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། དེའི་གི་མཚོན་པའི་ཨ་ནི་དགྲ་སོགས་འགྲོ་སོང་ནང་ལ་ད་ལྟའི་ཆ་ལ་ཞེ་དྲག་གི་ཛ་དྲག་དང་དམ་དྲག་ཆེན་པོ་ཡིན་ཙང་གནས་ཚུལ་ཡིན་ན་རག་ཁག་པོ་གི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་པ་དེ་ཚང་མ་ལ་ངས་དེ་དྲན་གསོ་ཞིག་བྱེད་འདོད་བྱུང་སོང་། དེ་ཡིན་ཙང་ད་གལ་ཆེ་ཤོས་དེ་ངེད་ཀྱིས་ད་ལྟ་ཆོས་དད་རང་དབང་དང་འབྲེལ་བའི་ཐོག་ལ་ད་ད་ལྟའི་ཆ་ལ་བོད་ནང་ལ་རྦད་དེ་ཆོས་དད་རང་དབང་རྒྱ་ནག་དམར་པོའི་གཞུང་རྡོག་རྫིས་བཏང་དང་མ་བཏང་ཁྱོན་ནས་ཚད་མེད་པ་ཅིག་གནས་སྟངས་ལ་ཆགས་བསྡད་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་ཡིན་ན་འདྲ་འདུག་འཛམ་གླིང་གི་ཆོས་ལུགས་ག་འདྲས་ཅིག་ཡིན་པ་ཡིན་ན་འདྲ་འདུག་དེ་ལ་ཡ་དང་པོ་དེ་སོ་སོ་གི་སྐྱབས་གནས་ཅིག་ཡོད་རེད། གཉིས་པ་དེ་དེའི་ནང་གསེས་ཀྱི་དབྱེ་བ་ཕྱེ་ས་གི་ལྟ་གྲུབ་ཅིག་ཡོད་རེད། དེ་གཉིས་དེ་ཆོས་ལུགས་ཅིག་གི་ངོས་ནས་ལུས་དང་སྲོག་ལྟ་བུ་ཅིག་རེད། དེ་ཡིན་ཙང་ང་ཚོ་གི་སྐྱབས་གནས་འདྲ་བོ་ཆ་བཞག་ན་བོད་བརྒྱུད་ནང་བསྟན་ད་ནང་པ་སངས་རྒྱས་པ་སྤྱི་དང་བོད་བརྒྱུད་ནང་བསྟན་གྱི་སྐྱབས་གནས་དེ་སྐྱབས་གནས་དཀོན་མཆོག་གསུམ་རེད། ད་ད་ལྟའི་ཆ་ལ་རྒྱ་ནག་གིས་སྐྱབས་གནས་དཀོན་མཆོག་གསུམ་བརྗེ་པོ་རྒྱག་ཡག་གི་འཆར་གཞི་བཏང་གི་ཡོད་རེད། ལྷག་པར་དུ་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་ཆོས་དང་དགེ་འདུན་གསུམ་གྱི་ངོ་བོ་གཅིག་ཏུ་བསྡུས་བཞག་པ། སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་བདག་གི་དྲིན་ཅན་རྩ་བའི་བླ་མ་ཟེར་ཡ་ནང་བཞིན་གྱི་བོད་མི་ས་ཡ་དྲུག་གི་བླ་མ་དེ་སྐྱབས་མགོན་རིན་པོ་ཆེ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། ཁོང་སྐྱབས་གནས་དཀོན་མཆོག་གསུམ་པོའི་ངོ་བོ་གཅིག་ཏུ་བསྡུས་བཞག་པའི་སྐྱབས་གནས་འདི། ད་ད་ལྟའི་ཆ་ལ་ཉེ་ཆར་བོད་ལྗོངས་ཨ་ནི་ཉིན་རེའི་ཚགས་ཤོག་ནང་ལ་ཅིག་ལྟ་དང་། གཞི་མེད་ཀྱི་སྐྱོན་བརྗོད་ཚད་ལས་བརྒལ་བ་དེ་འདྲས་ཀྱི་ད་དུང་དཔྱད་རྩོམ་རིམ་པ་བཞིན་དུ་སྤེལ་ཡག་གི་བང་བསྒྲིགས་ནས་དེ་འདྲས་བྱས་བསྡད་ཡོད་རེད། དེ་འདྲའི་འདྲ་བའི་སྐྱབས་གནས་དེ་ལ་བོད་པ་ཚང་མ་གཞི་མེད་ཀྱི་སྐྱོན་བརྗོད་བྱས་ན་བོད་རིགས་ཡོངས་རྫོགས་ཀྱི་སེམས་ནང་ལ་ག་ཚོད་ཟིག་གི་ན་ཚ་བཟོ་གི་རེད། ག་ཚོད་ཟིག་གི་ཕོག་ཐུག་བཟོ་གི་རེད། ཕྱོགས་གཅིག་ནས་བལྟ་ན་བོད་མི་ཡོངས་རྫོགས་ཀྱི་སེམས་ལ་རྨ་ཁ་ཤུགས་ཆེན་པོ་བཟོ་གི་རེད། ཡང་ཕྱོགས་གཞན་དག་ཅིག་གིས་བལྟ་ན་རྒྱ་མི་ཁོ་རང་ཚོ་ཡིན་པ་ནི་དངོས་གནས་བྱབ་ཆུང་ངོ་ཚ་དགོས་ཡག་གནས་སྟངས་འདྲ་པོ་ཅིག་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་འཛམ་བུ་གླིང་གི་ཐོག་ལ་ཞི་བདེ་གི་དཔེ་དེ་དེད་དཔོན་ཆགས་བསྡད་པ་རེད། ད་དེ་ལ་གཞི་མེད་ཀྱི་སྐྱོན་བརྗོད་བྱས་ན་འཛམ་གླིང་སུས་ཡིད་ཆེས་ཀྱི་རེད། རེད་དེ་ཡིན་ན་ཡང་དེ་འདྲའི་འདྲ་བའི་གི་སྐྱབས་གནས་དེ་བརྗེ་པོ་བརྒྱབ་བྱས་ནས། དམ་པའི་ཆོས་དུག་ཏུ་བརྩིས་དེ་ཉིད་ཀྱི་མའོ་ཀྲུའུ་ཞི་གིས་མཚོན་པའི་དེ་འདྲའི་གི་ཨ་ནི་སྐུ་པར་དེ་ཚོ་ཡར་སྐྱབས་གནས་ལ་བཤམས་བྱས། སྐར་མ་གཅིག་ལྷག་ཤག་སྐྱབས་གནས་ལགས་སོ། སྐྱབས་གནས་བརྗེ་པོ་བརྒྱབ་ཡ་དང་། ད་ག་ནང་བཞིན་པའི་ལྟ་གྲུབ། གྲུབ་མཐའ་དབྱེ་བ་འབྱེད་བྱེད་ཀྱི་ལྟ་གྲུབ་དེ་བརྗེ་པོ་བརྒྱབ་ནས་དེང་སང་དམར་ཤོག་གི་ལྟ་གྲུབ། དགོན་སྡེ་ཁག་གི་ནང་ལོགས་ལ་ཡིན་པ་ཡིན་ན། ཏཱ་མུ་བཅུག་དགོས་ཡ། བཙན་དབང་གི་ཏཱ་མུ་ནང་ལ་འཛུལ་བཅུག་དགོས་ཡ་གི་དེ་འདྲའི་གི་ལས་འགུལ་སྤེལ་བསྡད་ཡ་དེ། ཏཱ་མུ་ལབ་ཡ་དེ་ག་རེ་རེད། ཕྱི་རོལ་མུ་སྟེགས་པ། ཆོས་མེད། ཚེ་འདི་མེད། སྐྱེ་བ་ཕྱི་མ་མེད་ཟེར་དེ་གཉིས་ཀྱི་ལྟ་བ་གཅིག་རེད། ནང་པ་སངས་རྒྱས་པའི་ཆོས་དང་ཚེ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བཤད་བསྡད་ཡ་གི་ཕྱི་རོལ་ག་རེ་ཟེར། ནང་པའི་ལྟ་བ་དེ་དང་ཕྱི་རོལ་མུ་སྟེགས་པའི་ལྟ་བ་དེ་གཉིས་བརྗེ་པོ་བརྒྱབ་བྱས་ནས། ཆོས་བྱེད་ཀྱི་མི་སྣའི་ནང་ལོགས་ལ་ཡིན་ན་ཡང་ཏཱ་མུའི་ནང་ལ་འཛུལ་དགོས་ཡ། མཐའ་མ་དེ་ལ། ཆོས་བྱེད་མི་སྣ་དེ་ཚོ་ཡིན་པ་ཡིན་ན། ཆོས་བཤད་མཁན་གྱི་གྲྭ་བ་དེ་ཚོ་ལ་རང་དབང་མ་སྤྲད་པ། ལྷག་པར་དུ་དེའི་གི་གྲྭ་བའི་ནང་ལ་འཇུག་ཡ་གི་ལོ་18་མན་ཆོད་ཀྱི་གྲྭ་བཙུན་ཡོངས་སུ་རྫོགས་པ་ཨ་ནི་མར་ཁྲིད་བྱས་ནས་དགོན་པའི་ནང་ལ་བཅུག་མ་ཆོག་ཡ་གི་མཚོན་པའི། མདོར་ན་དུས་ཚོད་ཐུང་ཐུང་ཡིན་ཙང་མདོར་ན་སྐྱབས་གནས་བརྗེ་པོ་བརྒྱབ་ཡ། ལྟ་བ་བརྗེ་པོ་བརྒྱབ་ཡ། ཆོས་བྱེད་མི་སྣ་རྩ་མེད་བཟོ་ཡ་གི་སྲིད་བྱུས་དེའི་འོག་ནས་ཆོས་དད་རང་དབང་དེ་ལ་ཧ་ལས་པ་གི་བརྡབ་གསིག་བཏང་གི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ། ཡིག་ཆ་ཨང་དགུ་པའི་ཐོག་ལ་ཡ་ཆ་ཤས་ལེན་པའི་ཐོག་ནས་དོན་ཚན་གཅིག་གཉིས་ཀྱི་ཐོག་ཞུ་ཡ་ཡིན། དོན་ཚན་གཉིས་པ་དེ་ཐོག་ལ་ཡ་གྲོས་ཆོད་དོན་ཚན་གཉིས་པའི་ཐོག་ལ་འབྲེལ་བ་བྱས་ན། རྒྱ་ནག་གཞུང་གིས་མཁྱེན་ཤེས་དགོས་ཡ་དེ་ལ་ཡ། ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དེ་ཁ་ཐོར་དང་ཁ་བྲལ་བཏང་མཁན་དེ་ལ་སོགས་པ་དེ་འདྲའི་བཤད་ཡ་དེ་ཁ་བྲལ་བ་དེ་སུ་ཡིན་མིན་དེ་ང་ཚོ་བཅས་བསྡད་ཡོད་པའི་དེ་བཙན་བྱོལ་མི་མང་གཅིག་པུ་གིས་བཤད་པ་དེ་གཅིག་པུ་མིན་པའི་གི་འཛམ་བུ་གླིང་གི་ཐོག་ནས་ཀྱི་ཁ་བྲལ་སུས་བྱེད་ཀྱི་ཡོད་མ་དེ་གསལ་པོ་གསལ་རྐྱང་ཅིག་ད་གསལ་ཐང་གསལ་རུ་ཅིག་ཆགས་བསྡད་པ་རེད། འདིའི་རྒྱ་ནག་གི་གཞུང་གིས་ཤེས་དགོས་ཡ་ཅིག་དང་། ལྷག་དོན་དུ་རྒྱ་ནག་མི་མང་རང་ནས་ཀྱི་མཁས་དབང་དང་མི་མང་ནང་ནས་ཀྱི་ང་ཚོའི་གི་བོད་ཀྱི་རྒྱ་ནག་གཞུང་གིས་བོད་ཐོག་ལ་སྲིད་བྱུས་འཛིན་པ་དེ་ནོར་ཤག་འགྲིག་མི་འདུག་ཟེར་ནས་ངུས་ནས་བཤད་མཁན་དེ་གས་མང་རུ་མང་རུ་འགྲོ་གི་རེད། དེ་ཚོའི་གྲས་དེ་ཁ་བྲལ་སུས་བྱེད་ཀྱི་ཡོད་མ་དེ་རྒྱ་ནག་གཞུང་གིས་ཤེས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ད་བས་ག་སོ་རེད། ད་དབུ་མའི་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་ད་གནང་བསྡད་པ་དེ་ལ་ཡ་ཁྱེད་ཚོ་བསམ་བློ་བཏང་དགོས་ཡ་གི་དུས་ཚོད་གལ་ཆེན་པོ་ཅིག་སླེབས་ཤག་ཟེར་འདི་ལན་ད་གཅིག་ཕུལ་ཡ་ཡིན། དེ་ནས་གཉིས་པ་དེ་ལ་ང་རང་ཚོ་ནང་ཁུལ་ལ་ཡ་སྤྱི་ཚོགས་ནང་ལ་འབོད་སྐུལ་གྲོས་ཆོད་དུས་ལ། དེང་སང་རྒྱ་ནག་ནང་ལ་ཡ་དཔལ་འབྱོར་གྱི་དཀའ་ངལ་འཕྲད་པའི་སྐབས་རེད། རྒྱ་ནག་གི་དཔལ་འབྱོར་ཐོག་ལ་ཡ་དངོས་གནས་ཀྱི་དཀའ་ངལ་འཕྲད་པའི་སྐབས་ལ་ཡ་ང་འཛམ་བུ་གླིང་སུ་འདྲ་བོ་ཅིག་ནས་དཔེ་བཞག་ན་དེང་སང་ཉེ་ཆར་རང་འཇིགས་སྐུལ་རིང་ལུགས་པའི་ཐོག་ལ་ཡ་རྒྱལ་སྤྱིའི་གི་ད་ག་ཚོད་རེད། ད་ནི་གསལ་བསྒྲགས་བྱས་ཀྱི་གྲོས་ཆོད་བཞག་པའི་སྐབས་ལ་ཡ་རྒྱ་ནག་གིས་རྒྱབ་སྐྱོར་མ་བྱས་པའི་ཐོག་ནས་རྒྱ་གར་བློ་ཕམ་ཆེན་པོ་ཞེ་པོ་ཅིག་ཐོག་ནས་མི་མང་ནས་བསམ་ཚུལ་བསྡུས་པའི་ཐོག་ནས་82%དང་ཕྱེད་ཀས་ཀྱིས་ཨ་ནི་རྒྱ་ནག་གིས་བཟོས་པའི་ཅ་དངོས་བེད་སྤྱོད་བྱེད་རྒྱུ་མི་འདུག་ཉོ་རྒྱུ་མི་འདུག་ཟེར་ནས་གྲོས་ཆོད་བཞག་གི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་པ་ཚོ་གི་ཐོག་ནས་དེ་འདྲའི་གི་ཏན་ཏན་གང་ཐུབ་པ་གང་འཇོན་པ་དེ་སྔོན་མ་83ནས་ལས་འགུལ་སྤེལ་བ་དེ་ཚོ་ཐོག་ལ་ང་ཚོ་མུ་མཐུད་ནས་ཀྱི་ཨ་ནི་བསམ་བློ་བཏང་དགོས་འདུག་ཟེར་ནས་འདི་ངས་འབོད་སྐུལ་གཅིག་ཞུ་ཡ་ཡིན། གྲོས་ཆོད་དོན་ཚན་ལྔ་པ་དེ་ཐོག་ལ་ཆ་བཞག་ན་ད་རྒྱ་ནག་གཞུང་མང་དེ་བཀའ་དྲིན་ཞེ་པོ་ཞེ་པོ་ཅིག་རེད། ད་ཚང་མས་ཀྱི་མ་མཁྱེན་པ་ཡོད་མ་རེད། ཡིན་ན་མཚམས་མཚམས་ལ་ང་ཚོ་ག་རེ་བྱེད་དགོས་ཟེར་མི་སྒེར་དང་དེ་བ་ཙ་ཙ་ག་ཚོད་གནས་ཚུལ་ཆུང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 ་བྱུང་དུས་ཙམ་པ་ཨ་ནི་རྒྱ་གར་དྲ་རྒྱ་དང་དྲ་ལམ་དང་འདི་འདྲ་འདི་འདྲ་ཏིག་ཙམ་སྔོན་མ་དང་མ་འདྲ་མང་པོ་བྱུང་ཙམ་པ་ཨ་ནི་འདི་འདྲའི་སྐབས་ལ་ཡ་རྒྱ་གར་གཞུང་དང་རྒྱ་གར་མི་མང་ལ་ཡ་དངོས་གནས་ཀྱི་དམའ་འབེབས་ཚད་ལས་བརྒལ་བ་དེ་འདྲ་བཏང་ཡ་དེ་ཚོ་རྩ་བ་ཉིད་བཏང་རྒྱུ་མི་འདུག་ཟེར་འདི་ངས་འབོད་སྐུལ་གཅིག་ཞུ་སྙིང་བྱུང་སོང་། ཨ་ནི་དོན་ཚན་བདུན་པ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་གཞིས་ལུས་མི་མང་ཚོ་བློ་ཕམ་མ་ཡོང་བ་དེ་བྱེད་དགོས་རེད། ད་འདི་དངོས་གནས་བྱེད་པའི་གི་དུས་ཚོད་ཛ་དྲག་ཆེན་པོ་ཞེ་པོ་ཅིག་སླེབས་ཤག་ཟེར་ནས་འདི་ད་ག་བ་ཡིན་ན་བཤད་བསྡད་ཀྱི་ཡོད། ད་གང་བྱས་ནུས་པ་ག་ཚོད་ཐོན་གྱི་ཡོད་མེད་ཧ་གོ་མེད་དེ། ད་རིང་འདི་གི་བརྒྱུད་ནས་ག་རེ་ཞུ་དགོས་ཟེར་ན། ང་ཚོས་ད་ལྟ་སྤྱི་ཚོགས་ནང་ལ་ཡ་སྐྱབས་མགོན་མཆོག་དབུ་བཞུགས་པའི་སྐབས་ལ་ཡིན་ནའི་གི་ང་ཚོའི་སྤྱི་ཚོགས་འདི་མི་གཅིག་གཉིས་ཅིག་ལ་ཐུགས་སྐྱོ་ཚོར་བ་ཅིག་བྱེད་བསྡད་དེ་ཚོ་ད་མཚམས་བཞག་དགོས་འདུག་ཡག་པོ་མི་འདུག་འདི་མཚམས་དང་ཚིགས་མེད་པ་འདི་འདྲ་བྱས་ན་ཡག་པོ་མ་རེད་ཤག་ད་ལྟ་ང་ཚོ་རྒྱལ་བ་མཆོག་དབུ་བཞུགས་པའི་སྐབས་ལ་འདི་འདྲའི་བཟོ་འདྲ་ཅིག་ང་ཚོའི་སྤྱི་ཚོགས་འདི་མི་གཅིག་གཉིས་ཅིག་ལ་ཐུག་པའི་བཟོ་འདྲ་ཅིག་ང་ཚོས་བྱེད་བསྡད་པ་ཡིན་ན་ཏན་ཏན་ང་ཚོ་ཞེ་པོ་སྐྱོ་པོ་རེད་བསམ་འདུག་འདི་འདྲའི་གི་བྱས་པའི་རྐྱེན་གྱིས་ཏན་ཏན་གཞིས་ལུས་རྒྱ་ཆེ་མི་མང་བློ་ཕམ་ཡོང་བ་དེ་ཏན་ཏན་རེད་ཡོང་གི་རེད་བསམ་འདུག་འདི་འདྲའི་རིགས་དེ་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ཟེར་ནས་ད་རིང་བརྒྱུད་ལམ་འདིའི་ཐོག་ནས་མང་ཚོགས་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས། ད་སྐར་མ་5་གི་དུས་ཚོད་དེ་ནང་ལ་གང་མགྱོགས་མགྱོགས་དང་གང་བསྡུས་བསྡུས་ཞུ་ཆོག་ཅིག་ད་ང་ཚོ་དེ་བཙན་བྱོལ་ནང་ལ་ག་རེ་བྱས་ལོ་60་འཁོར་བའི་དུས་དེ་ལ་ཡ། ཐོག་མ་དེ་ལ་ཡ། ང་ཚོ་བོད་རེད། བོད་མི་རེད། ཨ་ནི་བོད་ཀྱི་རྩ་དོན་འདི་འཚོ་བྱས་ཕེབས་ཐུབ་པ་འདི་གཙོ་ཆེ་ཤོས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཐུགས་ཀྱི་མཛད་པ་འཕྲིན་ལས་ལ་བརྟེན་བྱས་འདུག་བྱུང་བ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་པས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། དེ་དང་མཉམ་གཞིས་ལུས་བོད་མི་ཚོ་གི་ཞུམ་པ་མེད་པའི་སྙིང་སྟོབས་ལ་ཡང་བཀའ་དྲིན་བསམ་ཤེས་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་དང་སྦྲགས་རྒྱ་གར་གཙོས་པའི་གཞུང་མང་རྒྱལ་ཁབ་མང་དག་ཅིག་གིས་བོད་དང་བོད་མི་ལ་རྒྱབ་སྐྱོར་གནང་བསྡད་ཡོད་རེད། ཁོང་རྣམ་པ་ཚོ་ཆ་ཚང་ལ་གོ་སྐབས་འདི་བརྒྱུད་བྱས་ལོ་60་འདི་ནང་ལོགས་ལ་ང་ཚོ་ལ་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་ཞུས་པ་དང་སྦྲགས་ད་ད་ལན་ང་དེ་གལ་ཆེན་པོ་ཅིག་གནད་དོན་དབུ་མའི་ལམ་གྱི་ཐོག་ལ་ཅིག་ཞུ་ཡས་ཀྱི་སོ་སོའི་གི་གདེང་སྤོབས་འདྲ་བོ་ཅིག་རྙེད་བྱས། ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་དེ་ལ་ཡ་གོ་སྐབས་ཐེངས་དང་པོ་ལེན་གྱི་ཡོད་ཅེས་ཞུ་ཡ་ཡིན། གུས་པ་རང་ཉིད་དུ་ཆ་བཞག་པ་རེད་ཅེ་ན་གྲོས་ཚོགས་འདིའི་ནང་ལོགས་ལ་ཡ། སྤྱི་འཐུས་ནང་ལོགས་ནས་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱས་རྗེས་ད་དེ་སླེབས་བསྡད་ཡོད་གསར་ཤོས་ཅིག་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། འདི་གི་མྱོང་ཚོར་དང་འབྲེལ་བྱས་ཚིག་གཅིག་གཉིས་ཅིག་ཞུ་སྙིང་བྲོ་སོང་། དབུ་མའི་ལམ་འདྲ་བོ་ཆ་བཞག་པ་རེད་ཅེ་ན་གུས་པ་རང་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་རེད། ད་ག་ནང་བཞིན་མི་རབས་རྒན་པ་ཚོ་གིས་དུས་རྟག་ཏུ་དཔྱད་པ་བྱས་པའི་ཐོག་ནས་རེད་བ། ཨ་ནི་སོ་སོ་ངེས་པ་རྙེད་པ་ཞིག་བྱེད་དགོས་རེད་ཟེར་བྱས་དུས་རྟག་ཏུ་བཀའ་སློབ་གནང་གི་ཡོད་རེད། གུས་པ་རང་ཉིད་ལ་ངེས་པ་ཐོབ་བྱུང་ཟེར་བྱས་ཞུ་ཡ་ཡིན། འདི་ཐོབ་ཚུལ་འདི་གང་ག་འདྲས་བྱས་བྱས་ཡིན་ཟེར་ཞུས་པ་རེད་ཅེ་ན། གུས་པ་རང་ཉིད་ཆུང་ཆུང་ཁ་ཐུག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཞབས་སོར་འཁོད་ཀྱི་རེད། སློབ་གྲྭའི་གི་དབུ་བརྙེས་པའི་དུས་ཆེན་ལ། དེ་དུས་ནས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ག་དུས་ཡིན་ནའི་བོད་མི་བཟང་པོ་ཞིག་བྱེད་དགོས་རེད་ཟེར་བྱས་བཀའ་སློབ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། དེ་དེ་འདྲའི་ཉན་བྱས་འཚར་ལོངས་བྱས་པའི་མི་གཅིག་ཡིན། དེ་དང་སྦྲགས། རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་མཆོག་ནས་དུས་རྟག་ཏུ་ད་ང་ཚོ་རྒྱ་མི་རིགས་ཚོ་ལ་འབྲེལ་བ་བྱེད་དགོས་འདུག་ཅེས་བྱས་དེ་འདྲའི་གི་བཀའ་སློབ་ཡ་མང་པོ་ཅིག་ཉན་བྱས་ཡ་ཚར་བཞག་པ་ཅིག་ཡིན། དེ་ཡིན་དུས་ཕྱི་ལོ་2013་ནས་2015་བར་ལ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་གི་ཐོག་ནས་གུས་པ་རང་ཉིད་ལ་ཨ་རིར་སློབ་སྦྱོང་བྱེད་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་སོང་། དེའི་ནང་ལོགས་ལ་ཡ་ད་དེ་དུས་དངོས་གནས་ཨ་རིའི་ནང་ལོགས་ལ་རྒྱ་མི་རིགས་ཁེངས་ནས་བསྡད་ཤག་རྒྱ་མིའི་སློབ་ཕྲུག་ཁེངས་ནས་བསྡད་ཤག་ཁོང་རྣམ་པ་ཚོ་ལ་འབྲེལ་བ་བྱེད་ཀྱི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན། རྒྱ་མི་རིགས་གྲངས་ཉུང་ལ་མ་ལྟོས་པའི་མང་ཉུང་ལ་མ་ལྟོས་པའི་གི་མང་པོ་ཅིག་འབྲེལ་བ་བྱེད་ཐུབ་སོང་། དེ་ཡིན་དུས་དཔེར་ན་ཆ་བཞག་ན་རྒྱ་ནག་ནང་དེ་ད་ལྟ་ཨ་རིའི་ནང་ལོགས་ཀྱི་མཐོ་སློབ་ནང་ལོགས་ལ་རྒྱ་རིགས་སློབ་ཕྲུག་གི་ཁོ་རང་ཚོ་ཚོགས་པ་བྱས་བྱས་CSSA་བྱས་བྱས་ཞུས་ཡོད་རེད། གལ་སྲིད་ང་ཚོ་བོད་ཀྱི་རྩ་དོན་འདི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་བྱས་ནས་ཐོབ་དགོས་ཡོད་པ་རེད་ཅེ་ན། ང་ཚོའི་གི་རྒྱ་མི་རིགས་ལ་འབྲེལ་བ་བྱེད་དགོས་ཧ་ཅང་གལ་ཆེན་པོ་བརྩིས་པའི་ཐོག་ནས་དྲ་ཐོག་བརྒྱུད་ནས་ཁོ་རང་ཚོ་གི་ཚོགས་གཙོ་དེ་འདྲ་ལ་འབྲེལ་བ་བྱས་པ་ཡིན། ཚོགས་གཙོ་ད་ང་ལོ་གཉིས་བསྡད་པ་རེད། ཚོགས་གཙོ་ཐེངས་གཉིས་ཀ་ལ་རྒྱ་མི་གི་ཚོགས་གཙོ་ཐེངས་གཉིས་ཀ་ལ་འབྲེལ་བ་བྱས་པ་ཡིན། དང་པོ་དེ་ལམ་སང་དངོས་གནས་ཁོ་རང་ སྐར་མ་གཅིག་ལྷག་ཤག་འདི་རྗེས་ལ་དཔལ་ལྡན་ཚོགས་གཙོ་གོ་སྐབས་ཞུ་ཆོག་པ་ཞིག་ཁོ་རང་གིས་ལམ་སང་གོ་སྐབས་གནང་སོང་། འདི་ཡིན་དུས་གོ་སྐབས་གནང་དུས་ ཁོ་རང་གིས་འདི་འདྲ་གསུང་གི་འདུག་ད་ལྟ་པཎ་ཆེན་རིན་པོ་ཆེའི་སྐོར་ལ་གསུངས་སོང་། ཨ་ནི་བོད་ཀྱི་ཆོས་རྒྱལ་སོ་གསུམ་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐོར་ལ་གསུང་གི་འདུག་ངས་ཁོ་རང་ལ་ཞུ་རྒྱུ་བྱུང་། པཎ་ཆེན་རིན་པོ་ཆེ་ད་ལྟ་བོད་ནང་ལོགས་ལ་ཡོད་བཞག་པ་འདི་ཁྱེད་རང་ཚོས་རྒྱ་གཞུང་གི་བསྒྲགས་གཏམ་སྤེལ་བསྡད་ཡ་དེ་རྫུན་མ་ཡིན་པ་དང་དེ་འདྲའི་སྐོར་ལ་ཞུ་དུས་ཁོ་རང་གིས་ཏོག་ཙམ་ཅིག་ག་ལབ་དགོས་རེད། བློ་མ་བདེ་བ་བཟོ་འདྲ་འདྲ་ཅིག་གནང་བྱུང་། དེ་ཡིན་ནའི་བཀའ་ལན་གང་ཡང་གནང་མ་སོང་། ད་ག་ནང་བཞིན་བོད་ཀྱི་ཆོས་རྒྱལ་སོ་གསུམ་པ་ཆོས་རྒྱལ་སྲོང་བཙན་དེ་སྒམ་པོ་ཡིན་པ་རེད་བྱས་ནས་ཁོང་གི་བཙུན་མོ་ཅིག་རྒྱ་མི་རེད་ད་ཟེར་གྱི་ཞུ་དུས་ཁོ་རང་གད་མོ་འདྲ་བོ་ཅིག་གད་བྱས་ང་ལ་འདུག་སེ་ཡ་ལན་གནང་བྱུང་། རེད་བ། འདི་དང་ཆབས་ཅིག་དེ་ནས་གཉིས་པ་དེ། ཐེངས་གཉིས་པ་དེ་ལ་ཡང་ད་ལྟ་རྒྱ་མིའི་སློབ་ཕྲུག་གི་ཚོགས་གཙོ་དེ་ལ་འབྲེལ་བ་ཞུ་དུས་ཁོ་རང་ལམ་སང་དེ་འདྲའི་ཡ་ལན་གནང་གི་མི་འདུག་དེ་ཡིན་དུས་ད་རྒྱ་མིའི་སློབ་ཕྲུག་ནང་ལོགས་ནས་གུ་ཡངས་གཅིག་ལ་འབྲེལ་བ་བྱས་བྱས་ནས་ཁོ་རང་གིས་ང་ལ་ཐུག་ཡས་ཀྱི་དེ་འདྲའི་གི་གོ་སྐབས་ཅིག་བསྐྲུན་བྱུང་། དེ་འདྲའི་གི་གོ་སྐབས་དེ་བསྐྲུན་དུས། ཁོ་རང་དང་པོ་ཉིད་ལ་ང་ལ་འདུག་རྩ་ལ་སླེབས་ཡོང་དུས་གདོང་པ་ཚང་མ་དམར་པོ་འདྲ་བོ་ཆགས་བྱས། ད་ཁྱེད་རང་ག་རེ་བཤད་ཡས་ཡོད། དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ནང་ལོགས་ལ་ཅིག་ཞུས་ཆོག་པ་ཅིག་ཁོ་རང་གིས་ག་རེ་གསུངས་སོང་ཞེས་ཞུས་པ་རེད་ཅེ་ན། Before starting any conversation, tell me, do you believe you are Tibetan or Chinese? འདི་ཁོ་རང་གིས་ང་ལ་དྲི་བ་འདི་བཏང་སོང་། དང་པོ་སླེབས་པ་དུ། ངས་ཁོ་རང་ལ་ཞུ་རྒྱུ་བྱུང་རོ། I am born Tibetan and I will die as Tibetan. ཡིན་ནའི་ང་ཚོ་རྩོད་རྙོག་འདི་སེལ་ཡ་ཆེད་དུ། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། བཞུགས་རོགས་གནང་། ཐུགས་རྗེ་ཆེ། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཡིག་ཆ་ཨང་དགུ་པ་ལ་རྒྱབ་སྐྱོར་ཞུས་ཡོད། ཨ་ནི་འདི་དང་འབྲེལ་ནས་ངས་ཚིག་གཅིག་གཉིས་ཞུ་ཆོག་ཞུ། ང་རང་ཚོ་ད་ང་རང་ཚོ་གི་འཐབ་རྩོད་གཙོ་བོ་འདི་གནད་འགག་འདྲ་བོ་འདི་ད་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་བོད་རྒྱ་ཞི་མོལ་ཆགས་བསྡད་ཀྱི་འདུག་དེ་འདྲའི་ཅིག་གི་ཁོར་ཡུག་བསྐྲུན་ཐབས་བྱས་ཏེ་ཨ་ནི་ང་རང་ཚོ་ཚང་མས་ཀྱི་དམིགས་བསལ་གྱི་གནད་ཡོད་མི་སྣ་ཚང་མས་ཀྱི་འགན་དང་བསམ་བློ་བཏང་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་བྱེད་པར་བྱེད་པ་ལ་གཙོ་བོ་དེ་ང་ཚོ་རྒྱ་མི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐུབ་པའི་དང་དེ་ག་ནང་བཞིན་འབོད་སྐུལ་བྱེད་ཐུབ་པའི་དེ་འདྲའི་ཐབས་ལམ་གཉིས་ཡོད་རེད་བསམ་གྱི་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ལས་འགུལ་སྤེལ་བསྡད་མཁན་ཚོགས་པ་ཁག་རེད། ཨ་ནི་སྒེར་རེད། གང་ལྟར་ད་དེ་འདྲའི་སྣ་མིན་སྣ་ཚོགས་ཅིག་ཡོད་རེད། ཨ་ནི་ཚང་མ་གི་སོ་སོ་གི་གང་འཇོན་ཚོད་དཔག་ཚོད་ཀྱི་ཨ་ནི་ཅིག་ལས་འགུལ་ཞིག་སྤེལ་བསྡད་ཡོད་རེད་བསམ་གྱི་འདུག་ད་གང་ལྟར་འབབ་ས་གཙོ་བོ་དེ་ག་རེ་རེད་འདུག་ཟེར་ན་ཞུ་བ་ཡིན་ན། ཨ་ནི་བོད་རྒྱ་ཞི་མོལ་དེ་རེད་ཤག་ན་ཚ་འདི་ལ་སེལ་ཐུབ་ཡས་དེ་བོད་རྒྱ་ཞི་མོལ་དེ་རང་རེད་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲའི་གི་ཚོར་བ་ཅིག་ཡོད། དམིགས་བསལ་གྱི་ང་རང་ཚོ་ད་ཕྱི་རྒྱལ་ཁག་ལ་རྒྱབ་སྐྱོར་འཚོལ་བསྡད་ཀྱི་ཡོད་རེད། ཁོང་རྣམ་པ་བློན་ཆེན་ཁག་རེད། དེ་ག་ནང་བཞིན་གྱི་མི་སྒེར་རེད། ཚོགས་པ་རེད། ཁོང་རྣམ་པ་གིས་ང་ཚོ་ལ་བོད་པ་ཚོ་ལ་རྒྱབ་སྐྱོར་ག་འདྲས་ཅིག་གི་ཐོག་ནས་བྱེད་ཀྱི་ཡོད་མེད། ཁོང་ཚོ་གིས་རྒྱ་མི་རྒྱ་ནག་གཞུང་ལ་ལྟ་སྟངས་ག་འདྲ་ཡོད་མེད། ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་རེ་རེ་གི་བར་ཚོགས་ཆོག་ཨ་ནི་Nation First ལབ་ནས་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་ཅིག་ཡོད་རེད་པ་ལ། དེ་ཚོ་ཚང་མ་ང་རང་ཚོ་གི་མགོ་ཚོས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མཚམས་མཚམས་སོ་སོ་གི་གོ་གནས་རེད། སོ་སོ་གི་འགན་རེད། དེ་ག་ནང་བཞིན་གྱི་ཕར་ཕྱོགས་དེ་གི་བསམ་བློ་བཏང་སྟངས་དང་ལྟ་གྲུབ་ཀྱི་ཐོག་ནས་སོ་སོ་གི་དམིགས་ཡུལ་འདི་ལ་ཅིག་གོ་རྟོགས་འདྲ་འཁྲུག་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་དཀའ་ངལ་འཕྲད་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་གཙོ་བོ་འདི་ང་ཚོ་གི་འབད་བརྩོན་བྱས་ཏེ་བོད་རྒྱ་ཞི་མོལ་རེད་ཤག་འདི་གི་ཐོག་ལ་གནོན་ཤུགས་སྤྲད་ཐུབ་ཡས་དེ་དང་ང་རང་ཚོ་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་རོགས་པ་ང་ཚོ་བོད་ལ་རྒྱབ་སྐྱོར་གནང་མཁན་གྱི་མི་གང་མང་མང་ཞིག་བསྡུ་རུབ་བྱེད་དགོས་དེ་ཐབས་ལམ་ང་རང་གི་བསམ་པ་ལ་གཙོ་བོ་ཐབས་ཤེས་གཉིས་འདྲ་བོ་འདུག་བསམ་གྱི་འདུག་དེང་སང་འདྲ་བོ་ཆ་བཞག་ན་ད་ཁོར་ཡུག་གི་ཐོག་ནས་ཅིག་ཁོར་ཡུག་གི་ཐོག་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་གནད་དོན་འདི་གི་ཐོག་ནས་ཡར་གླེང་སློང་བྱས་ནས་ཨ་ནི་བོད་ཀྱི་ཐོག་ལ་མི་ཚོ་དོ་སྣང་བྱས་དང་ཨ་ནི་རྒྱ་མི་རྒྱ་ནག་ལ་གནོན་ཤུགས་སྤྲད་ཐུབ་ཡས་ཀྱི་འདིའི་ཐོག་ལ་འབད་བརྩོན་བྱས་ན་ཨ་ནི་འདི་ང་རང་ཚོ་ཡིན་ན་རྒྱ་ཆེ་རུ་དང་རྒྱབ་སྐྱོར་མང་བ་རག་ཡས་ཀྱི་ཐབས་ལམ་ཅིག་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་འདིའི་ཐོག་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གོམ་པ་བརྒྱ་དང་རྒྱག་བཞིན་པ་རེད། ཨ་ནི་གཞན་ཞིག་ལ་ང་རང་ཚོ་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་འདི་གི་ཐོག་ནས་ཡང་འཛམ་བུ་གླིང་ནང་ལོགས་ལ་གྲོགས་པོ་མང་རུ་བཟོ་ཡ་དང་དམིགས་བསལ་གྱི་རྒྱ་ནག་ནང་ལོགས་ཀྱི་མི་མང་ཚོ་ལ་ ནང་པ་གི་ལྟ་གྲུབ་དང་ཆོས་དང་དེ་ཚོ་ཚང་མ་གི་གོ་རྟོགས་སྤེལ་ནས། སོ་སོ་གི་བསམ་བློ་བཏང་སྟངས་འགྱུར་བ་བཏང་ཡིན་ན་ལ། ཅིག་སྤྱི་ཚོགས་འགྲོ་སྟངས་འགོ་ཚུགས་ཡ་ཡིན་ན། དེ་ཚོ་ཚང་མ་ལ་ཅིག་ཁོ་རང་ཚོ་ལ་ཅིག་སློབ་སྦྱོང་དང་ཤེས་ཡོན་གྱི་གང་ལ་གང་འཚམ་མང་བ་ཆགས་པ་ཡིན་ན། འདི་འདྲའི་གི་ཐོག་ནས་ཡང་ང་རང་ཚོ་གི་བོད་དོན་གྱི་ཐོག་ལ་རེད། ཞི་མོལ་གྱི་ཐོག་ལ་ཏན་ཏན་ཅིག་ཁྱད་པར་ཡོང་གི་རེད་བསམ་གྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། ད་ད་ལན་ང་ཚོ་ཉེ་ཆར་ང་ཚོ་དཔལ་ལྡན་ཚོགས་གཞོན་དབུ་ཁྲིད་པའི་ང་རང་ཚོ་གི་སྤྱི་འཐུས་ཚོགས་ཆུང་ཞིག་ང་ཚོ་ཕྱི་རྒྱལ་ཁག་ལ་ཨ་ནི་ཞུ་གཏུག་སྤེལ་བ་རེད། ཧང་སང་ཡང་གི་ལེགས་གྲུབ་བྱུང་སོང་ཞུ་ཡ་ཡིན། གཙོ་བོ་དེ་ཁོ་རང་ཚོ་གི་ད་དམིགས་བསལ་གྱི་གྲོས་ཚོགས་འཐུས་མི། ཨིང་ལན་གྲོས་ཚོགས་འཐུས་མི་རེད། དེ་ག་ནང་བཞིན་གྱི་སི་ཀོཊ་ལན་གྱི་གྲོས་ཚོགས་འཐུས་མི་རེད། ཁོང་ཚོ་རྣམ་པ་གིས་ཁྱེད་རང་ཚོ་གི་གཙོ་བོ་དོན་དག་ག་རེ་ཡོད་ལབ་ནས་ཞུ་གི་འདུག་གསུང་གི་འདུག་རེད་བ། ཨ་ནི་བསམ་བློ་ཞིག་བཏང་དུས། ད་ཞུ་ཡས་གཙོ་བོ་དེ་དེ་ག་རང་རེད་ལབ་ཞུ་ཡིན། ད་ང་ཚོ་ཡི་ཞི་མོལ་ཚོགས་འདི་ག་རེ་ཟེར། ད་middle way approach བ་ནི་ཚོགས་ཤོག་འདི་གི་ཐོག་ལ་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན། ད་ང་ཚོ་ན་ཚ་འདི་སེལ་འདི་དེ་ག་རང་རེད་ཟེར་བ། གཞན་མི་གི་དེ་ལ་འཕྲོས་པའི་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་རེད། ཁོར་ཡུག་རེད། ད་གཞན་པ་གི་དཀའ་ངལ་གནས་སྟངས་ག་རེ་ཡོད་ན་དེ་ཚང་མ་ཞུས་པ་བྱས། ཨ་ནི་གནད་དོན་གཙོ་བོ་དེ་འོ་དེ་རང་ད་ང་ཚོ་ཞི་མོལ་དེ་རང་རེད་འདུག་ལ་ནི། འོ་དེ་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་ཁོ་རང་ཚོ་ཡིན་ན་ཡང་འདི་ལ་100%་འབད་བརྩོན་བྱེད་ཀྱི་ཡིན་དང་། དམིགས་བསལ་གྱི་ཨ་ནི་ད་ག་རེ་ལས་ཅིག་ཌི་ཊེལ་ནང་མར་ཞུ་བ་ཡིན་ན། ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ལ་stateless issue ལ་ནི་བོད་པ་མང་པོ་ཅིག་ལ་ཨ་ནི་ང་ཚོ་ལག་ཁྱེར་ག་ཁུ་ཅིག་མེད་པའི་གནས་སྟངས་ཆགས་ཏེ། དེ་ཚོ་ག་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ཨ་རི་གི་ཕར་འགྲོ་ཚུར་འགྲོ་གི་Reciprocal Act དེ་འདྲའི་འདྲ་བོ་ཞིག་བིལ་པཱ་སི་བྱུང་བ་ནང་བཞིན་གྱི་ཁོ་རང་ཚོ་ཡིན་ན་དེ་འདྲའི་ག་ལ་འབད་བརྩོན་བྱེད་ཀྱི་ཡིན་ལ་དེ་འདྲའི་གསུང་གི་འདུག་འདི་ཚོ་ཚང་མ་ལ་ང་ཚོ་ད་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དགུ་པ་ལ་རྒྱབ་སྐྱོར་ཞུས་པ་དང་སྦྲགས། དེ་དང་འབྲེལ་བའི་ཨ་ནི་གནད་དོན་ཁ་ཤས་སྐོར་ལ་ནི་སྐད་ཆ་ཁ་ཤས་ཞུ་ཆོག་ཅེས་ཞུ་ཡ་ཡིན། དང་པོ་དེ་ལ་ད་ང་རང་ཚང་མ་གིས་ནི་མཁྱེན་གསལ་རེད། རྒྱ་ནག་གཞུང་གིས་ད་བར་དུ་ནི་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ད་གང་ཅིའི་ཐོག་ནས་ནི་ཧ་ཅང་གི་གཏོར་བཤིག་དང་ཧ་ཅང་གི་དམ་དྲག་ཆེན་པོ་ཡིན་པ་དེ་མངོན་སུམ་ཚད་མེད་རེད་ཅིག་རེད། ད་ང་ཚང་མ་གིས་ཤེས་བསྡད་ཅིག་རེད། དཔེ་ཆུང་ཙག་ཁ་ཤས་ཞུས་པ་ཡིན་ན་ཡང་། བོད་པ་དེ་ཚོ་བོད་ཀྱི་སོ་སོ་མེས་པོ་ནས་ནི་བྱོན་ཟིན་པའི་ནི་གོམས་གཤིས་ཡིན་ན་འདྲ། ཆོས་ལུགས་དད་པ་རང་དད་པ་ཡིན་ན་འདྲ། དེ་ཚོའི་སྐབས་སུ་དཔེ་ཆ་བཞག་ན་ད་ཅི་ཆོ་འཕྲུལ་སྨོན་ལམ་ཆེན་པོ་སོགས་འདྲ། སྨོན་ལམ་མཆོད་པ་སོགས་འདྲ། དེ་དང་དེ་འདྲ་བ་གི་ནི་དུས་ཆེན་ཁག་ལ་མཇལ་ཁ་འགྲོ་བའི་སྐབས་སུ་ཡིན་ན་ཡང་དམ་དྲག་ཞེ་པོ་བྱས་བྱས། ཐ་ན་སྐོར་ར་ཅིག་འགྲོ་བའི་དབང་དུ་བཏང་ན་ཡང་ཞོགས་ཀས་སྔ་མོ་ལངས་ན་མ་གཏོགས། མི་མི་མཐོང་ས་ལ་འགྲོ་ན་མ་གཏོགས་ཧ་ལམ་འགྲོ་མི་ཕོད་ཡས་ཀྱི་གནས་སྟངས་ཅིག་བྱུང་དང་འབྱུང་བཞིན་པ་རེད། དེ་རྒྱ་ནག་གཞུང་གིས་ཨ་ནི་རྫུན་བཤད་བྱས་ཨ་ནི་ག་རེ་ཟེར་དགོས་རེད། མགོ་སྐོར་བཏང་ཐུབ་ཡས་ཅིག་མ་རེད། དེ་འདྲ་ཡིན་དུས་ཨ་ནི་དེ་ལྟ་བུ་གི་ཨ་ནི་བྱེད་སྟངས་ཆུང་ཙག་དེ་རིགས་བྱས་པ་ནས་རྒྱ་ནག་གིས་མཚམས་འཇོག་མ་བྱས་པ་ཡིན་ན་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་ནམ་ཡང་སེལ་ཐུབ་མ་རེད་བསམ་པ་ང་རང་འདི་དྲན་འདུག་ཡང་སྒོས་དུ་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ཞིང་ནས་གནའ་ནས་ད་བར་དུ་ལོ་རྒྱུས་ཀྱི་རང་བཞིན་ཡོངས་སུ་གྲུབ་བྱས་ཕྱོགས་གཅིག་ཏུ་བསྡུས་བྱས་ག་རེ་ཆགས་བསྡད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་ན་གཞོན་ན་རིམ་དེ་ཨ་ནི་ང་ཚོ་བོད་མི་རྒྱ་ཆེན་མང་ཚོགས་བོད་ཆོལ་ཁ་གསུམ་གྱི་ཨ་ནི་བོད་རིགས་གཙང་སེལ་ཡོངས་སུ་རྫོགས་པ་ལ་འབྲེལ་བ་ཧ་ཅང་དམ་ཟབ་ཆེན་པོ་ཆགས་བསྡད་ཡོད། ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་དེ་བས་ཀྱང་འཛམ་གླིང་ནས་ཨ་ནི་སྙན་གྲགས་ཆེ་བ་ཡོད་པ་མ་ཟད། ང་ཚོ་བོད་མི་རིགས་ལ་མཚོན་ན་ང་རང་ཚོ་ཚེ་སྲོག་ལས་ལྷག་པ་ཡིན་ཟེར་བྱས་དེ་རིང་ངས་སྡིངས་ཆ་འདི་བརྒྱུད་བྱས་རྒྱ་ནག་གཞུང་ལ་འདི་ཞུ་ཡས་ཡིན། གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་འདི་ལྟ་བུ་གི་ཨ་ནི་མཚན་སྨད་དང་དྲང་པོ་མ་ཡིན་པ་གི་ཨ་ནི་ག་རེ་ཟེར་དགོས་རེད། དམའ་འབེབས་ཟུར་ཟ་དེ་ལྟ་བུ་བྱས་པ་ཙམ་ཕར་བཞག་ཞོག་ཐ་ན་ཚིག་ཟུར་ཙམ་ཞིག་བཏོན་པ་ཡིན་ན་ཡང་ང་ཚོ་བོད་རིགས་རྒྱ་ཆེ་མི་མང་གིས་རྩ་བ་ཉིད་ནས་ངོས་ལེན་མེད་ཟེར་བྱས་ཀྱི་དུ་རྒྱ་ནག་ལ་བརྡ་ལན་སྤྲད། འདི་ལྟ་བུ་གི་ཨ་ནི་གནས་སྟངས་དུ་བྱུང་བ་ཡིན་ན་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་ནམ་ཡང་སེལ་ཐུབ་མ་རེད་ལ། ང་ཚོས་དུས་དང་རྣམ་པ་ཀུན་ཏུ་ཨ་ནི་ད་མ་ཤི་བར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་དགོས་བྱུང་ན་ཡང་ འགྱོད་པ་མེད་ཅེས་བྱས་དེ་རིང་སྡིངས་ཆ་འདི་བརྒྱུད་བྱས་ཞུ་ཡ་ཡིན། དེ་ཡིན་དུས་རྒྱ་ནག་གཞུང་གིས་ངེས་པར་དུ་བསམ་བློ་ཡག་པོ་ཞིག་བཏང་ན་ཡག་པོ་ཡོད་རེད་བསམ་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ད་ལྟ་བཞུགས་པ་འདི་ལས་ལྷག་པ་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་ཐུབ་ཡས་ཀྱི་གོ་སྐབས་དེ་རྒྱ་ནག་ལ་རག་མ་རེད་ཟེར་གྱི་དེ་རིང་ཡང་ངས་སྡིངས་ཆ་འདི་བརྒྱུད་ཀྱི་རྒྱ་ནག་ཞུ་ཡ་ཡིན། འདིའི་གོ་སྐབས་དེ་དམ་འཛིན་བྱེད་ཐུབ་ན་རྒྱ་ནག་ལ་ག་ཡག་པོ་ཡོད་རེད་ལ། བོད་པ་ལ་ག་ཡག་པོ་ཡོད་རེད། དེ་མ་བྱས་པ་ཡིན་ན་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་བསྐལ་པ་ཇི་སྲིད་བར་དུ་འགྲོ་འདོད་ཡོད་ན་ཨ་ནི་ཁྱོད་རང་ཚོ་གི་མུ་མཐུད་ནས་ལྟད་མོ་ལྟོས་ཟེར་གྱི་འོ་དེ་ཞུ་འདོད་བྱུང་སོང་། དེ་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་རེས་གསུམ་བཅུ་དུས་དྲན་ཐེངས་60་པ་དེ་དེའི་རྣམ་པ་ཐོག་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་དབུ་ཁྲིད་པའི་ཐོག་ནས་དངོས་གནས་དྲང་གནས་ཨ་ནི་འདྲ་འདྲ་ནང་གི་མ་འདྲ་བའི་གི་རྣམ་པ་ཞིག་སྟོན་བྱས་གང་ལྟར་ཀྱང་རྒྱ་ནག་ལ་ཨ་ནི་བརྡ་ལན་གསལ་པོ་ཞེ་པོ་ཞིག་སྤྲད་སོང་བསམ་པ་དེ་དྲན་སོང་། བོད་འདི་ད་ལྟ་ཁེར་རྐྱང་ལྷག་མེད། ལྷག་མེད་པ་མ་ཟད་ད་དུང་བོད་ལ་རྒྱབ་སྐྱོར་བྱས་ཏེ་ཆེ་རུ་དང་། ཨ་ནི་བོད་ཀྱི་སེམས་ཤུགས་དེ་བརྟན་རུ་ཆགས་ཏེ་ཡོད་པའི་རྣམ་པ་ཅིག་བྱུང་དུས། འཛིན་སྐྱོང་བཀའ་ཤག་ལ་དང་། དེའི་མཉམ་འོག་ཏུ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ད་ང་ཚོས་ཀྱི་ཨ་ནི་ད་ལྟའི་གི་གནས་བབ་འདིའི་སྒང་ལ་བོད་ཀྱི་ཆབ་སྲིད་ཀྱི་གནས་བབ་འདི་གོང་མཐོར་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ང་རང་ཚོ་གི་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་བོད་ནང་བཞུགས་པའི་ཨ་ནི་བོད་པ་དེ་ཚོ་དང་བོད་ནས་ཡར་ཕེབས་འབྱོར་གྱི་བོད་པ་དེ་ཚོ་གི་གསལ་ཤོས་དེ་ཧ་གོ་རེད། དེ་ཡིན་དུས་ད་ལྟ་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་མོ་ཉི་མ་ལྷ་མོ་ལ་སོགས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་ཆེ་ཤོས་བྱས་རྗེས་གང་ལྟར་ཀྱང་འཛམ་གླིང་ཡུལ་གྲུ་ཀུན་ལ་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ར་སྤྲོད་མང་པོ་བྱེད་ཐུབ་སོང་། སྐར་མ་1་ལྷག་དེ་ཡིན་དུས་ཨ་ནི་ད་ག་རང་ཐུགས་རྗེ་ཆེ་ཞུ་ཡ་ཡིན་རྣམ་པ་ཚོ་ལ། དེ་དང་མཉམ་དུ་ད་ལྟ་དགྲ་སོགས་འབྲུ་སོང་དང་མདོ་སྨད་རྔ་བ་ཡུལ་ལ་སོགས་པ་ལ་ཧ་ཅང་གི་དམ་དྲག་ཆེན་པོ་རེད། སྤྱིར་བོད་ཆོལ་ཁ་གསུམ་ལ་དམ་དྲག་ཆེན་པོ་རེད་ལ། ཡང་སྒོས་དེ་ཨ་ནི་ཡུལ་དེ་ཚོ་ལ་དཔེ་མི་སྲིད་ཀྱི་དམ་དྲག་རེད། དེ་ཡིན་དུས་དེ་ཚོ་འབུར་དུ་ཐོན་བྱས་ང་ཚོའི་བཀའ་ཤག་ངོས་ནས་ཡིན་ན་འདྲ་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ལས་བྱེད་རྣམ་པ་ཚོས་འགན་འཁུར་བའི་ཐོག་ནས་དེའི་སྒང་ལ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་དགོས་རེད། ཕྱག་ལས་གནང་རོགས་གནང་། དེ་དང་མཉམ་དུ་ཨ་ནི་ང་ཚོ་ཆབ་སྲིད་བཙོན་པ། བཙོན་ཟུར་ཡིན་ཟེར་ན་ཆོག་རེད། ཁོང་ལ་ད་ལྟ་བཙོན་པ་ཟེར་ན་ཆོག་རེད། སོ་ཁ་བློ་གྲོས་རྒྱ་མཚོ། བཀྲ་ཤིས་དབང་ཕྱུག་ཁོང་རྣམ་པ་གཉིས་ལ་དམིགས་སུ་དོན་བྱས་ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གིས་ངེས་པར་དུ་ཁྱབ་བསྒྲགས་ཤུགས་ཆེར་བཏང་ཡ་དང་ངེས་པར་དུ་ཁོང་རྣམ་པ་གཉིས་ཀྱིས་ནི་ག་རེ་ཟེར་དགོས་རེད། མཛད་པ་དེ་འཛམ་གླིང་ཕྱོགས་ཀུན་ལ་ཁྱབ་ཐུབ་ཡ་ཅིག་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་འདུག་དེའི་ཐོག་ན་ནི་རྣམ་པ་ཚོ་གིས་ནི་འབད་པ་ལྷུན་གྲུབ་བྱས་བྱས་ཧུར་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ཏུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་གི་ཚོགས་འདུ་དངོས་སུ་གཙོ་སྐྱོང་གནང་བ་ལ་ཡ་འཚམས་འདྲི་ཞུ་ཡ་དང་། དེ་ནས་མུ་མཐུད་དུ་ལས་དོན་ཐམས་ཅད་ལམ་ལྷོང་ཡོང་བ་གི་སྨོན་ལམ་ཞུ་ཡ་ཡིན། ད་དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེའི་སྐོར་ལ་སེམས་ནང་ལ་དྲན་པ་ཚང་མ་ཞུ་ཡག་གི་དུས་ཚོད་དེ་ཡོད་མ་རེད། དེ་ཡིན་ན་ཡང་བསམ་ཚུལ་ཚིག་གཅིག་གཉིས་ཤིག་ཞུ་ཡ་ལ་ཡ། གཙོ་ཆེ་ཤོས་དེ་ང་རང་ཚོ་བོད་ནང་གི་གནས་སྟངས་ལ་མང་པོ་ཅིག་བཤད་དགོས་ན་ཚིག་གི་ཆ་ནས་བཤད་མ་ནུས་པ་མ་ཤེས་པ་དེ་འདྲའི་གི་གནས་སྟངས་མང་པོ་རེད། དེ་འདྲ་ཡིན་དུས་དེ་ཚོ་རྒྱས་སྤྲོས་དགོས་ཡག་གི་གནས་སྟངས་གང་ཡོད་མ་རེད་དེ། ཡིན་ན་ཡང་རྒྱ་དམར་དྲག་པོ་གཞུང་གི་བྱེད་སྟངས་ཀྱི་གནས་སྟངས་དེ་ཚོ་ང་རང་ཚོའི་ངོས་ནས་ཡང་ཤེས་རྟོགས་དགོས་ཡ་དེ་གལ་ཆེན་པོ་རེད། ཚང་མ་གིས་མ་ཤེས་པའི་གནས་སྟངས་ཡོད་རེད་བསམ་གྱི་མི་འདུག་ལྷག་པར་དུ་ཉེ་ཆར་སྤྱི་ཟླ་3་པ་གི་ཚེས་9་ལ། དེ་ནས་བོད་ལྗོངས་ཉིན་རེའི་ཚགས་པར་གྱི་ཐོག་ལ་ཐོན་པའི་གི་རྩོམ་ཡིག་དེ་ཚོ་རེད། སྤྱིར་བཏང་དེའི་སྔོན་ལ་དེ་གི་དེ་དང་འབྲེལ་བ་ཡོད་རྒྱུ་སྔ་རྗེས་རིམ་པ་མང་པོ་ཐོན་ཡོད་རེད། དེ་རིང་འདི་དེ་ཡང་གནས་ཚུལ་གསར་པ་གསར་རྐྱང་ཞིག་གང་ཡང་མ་རེད། དེ་སྔོན་ནས་མང་པོ་ཐོན་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་སྐུར་འདེབས་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་ཡིན་པ་ཡིན་ན་ཡང་། ད་རང་བཞིན་གསུམ་ལབ་ནས་ང་ཚོ་གི་དེ་དེ་ཚོ་ཚང་མ་བསྐྱར་ཟློས་བྱེད་དགོས་ན་ཁ་ལ་ཡོང་མ་ཐུབ་པའི་གནས་སྟངས་དེ་འདྲ་བྱས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་ དེ་ཚོ་གི་གནས་སྟངས་དེ་ང་ཚོ་ཚང་མ་ལ་ཡ་ཚོར་བ་ཡོད་པ། དེ་འདྲའི་གི་གནས་སྟངས་དེ་གཅིག་ཡོང་ཐུབ་དགོས་ཡ་དེ་གནད་འགག་ཆེ་ཤོས་རེད་བསམ་ནས་ངས་དྲན་གྱི་འདུག་ད་གཞི་རྩའི་ཐོག་ནས་ང་ཚོ་དེ་ལ་ཚོར་བ་ཆེན་པོ་ཞིག་ཡོང་ཡ་དང་དེ་འདྲའི་སྒང་ལ་བསམ་བློ་འཁོར་ཐུབ་པའི་གནས་སྟངས་དེ་ལ། དུས་རྒྱུན་དུ་ང་རང་ཚོ་གི་ཁ་ནས་ལབ་ཡ་དང་རྒྱབ་སྐྱོར་འཚོལ་ཡ་དང་བསམ་བློ་བཏང་ཡ་གི་གཞི་རྩ་དེ། མི་རིགས་དང་འགྲོ་བ་མིའི་ཐོབ་ཐང་ཙམ་གྱི་གནས་སྟངས་ཤིག་གི་ཐོག་ནས་བཤད་ཡིན་ན། དེ་ནང་ལོགས་ཀྱི་རྒྱལ་ཁབ་ནང་ལོགས་ཀྱི་གནད་འགག་ཅིག་དང་དེ་འདྲའི་གི་གནས་སྟངས་ཙམ་ཞིག་རེད། བྱས་ཙང་དེ་འདྲ་ཡིན་དུས། ད་ལྟ་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་དེ་འདྲའི་གི་ལབ་གླེང་ཡོད་ས་གི་ས་ཆ་ཧ་ཅང་མང་པོ་རེད་ལ་རྒྱལ་ཁབ་ཧ་ཅང་མང་པོ་རེད། ང་ཚོ་གི་ཁོང་ཚོ་གཅིག་པུ་ཙམ་ཞིག་གི་བྱེད་སྟངས་ཙམ་ལ་མིག་དཔེ་ལྟ་ཡ་མ་རེད་བསམ་ང་རང་དེ་འདྲའི་ནམ་རྒྱུན་དྲན་གི་ཡོད། བྱས་ཙང་དེ་འདྲ་ཡིན་དུས། གཙོ་ཆེ་ཤོས་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཡ་ལ་བོད་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་གནས་ཡོང་དགོས་ཀྱི་ཡོད་རེད། འཐབ་རྩོད་དེ་རྒྱུན་གནས་ཡོང་ཡ་ལ་གཞི་རྩ་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་དང་མི་རིགས་ཀྱི་གནད་དོན་ཙམ་མ་ཡིན་པའི་བདག་དབང་གི་གནད་དོན་ཅིག་གི་ཐོག་ལ་ཡང་བསམ་བློ་བཏང་དགོས་ཡ་དེ་དང་དེ་དྲན་པ་རྩ་བ་ཉིད་ནས་བརྗེད་མི་རུང་བ་དེ་གནད་འགག་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་ཆགས་ཡོད་རེད། དེ་མིན་པའི་རྩ་བ་དེ་ལྷག་ནས་ཡལ་ག་ལ་འཐམ་པ་ཡིན་ན། ཡལ་ག་རེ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 ་ནས་ཟག་འགྲོ་ཡག་གི་ཉེན་ཁ་དང་ཆག་འགྲོ་ཡག་གི་ཉེན་ཁ་ཆད་འགྲོ་ཡག་གི་གནས་སྟངས་ཅིག་ཏན་ཏན་ཡོང་གི་རེད། དེ་ང་སེམས་ཚོར་ཆེན་པོ་འདྲ་ཞིག་ཡོད། བྱས་ཙང་དེ་ནས་འདི་ད་རེས་ཀྱི་གནད་དོན་འདི་ཚོ་གི་ཐོག་ནས་བལྟས་ན་ཡང་། ང་རང་ཚོ་གི་དག་སྣང་སྦྱང་ཡག་དེ་ཆོས་ཕྱོགས་ལ་རེད། ཆབ་སྲིད་ཀྱི་ཕྱོགས་ལ་འདི་འདྲའི་གི་ཟེར་གི་འདུག་དེ་ཡིན་ན་བསམ་བློ་ཡག་པོ་ཞིག་ཡོད་འགྲོ་བསམ་ནས་ང་ཚོ་གི་ཅིག་འཆར་གཞི་ཡག་པོ་ཞིག་ཡོད་འགྲོ། ང་ཚོ་གི་སྤྱོད་པ་ཡག་པོ་བྱེད་བསྡད་ན་གཟིགས་སྐྱོང་ཡག་པོ་ཞིག་གནང་མ་ཡོང་བ་བསམ་ཡག་གི་སྤྱིར་བཏང་དེ་འདྲའི་བྱེད་ཆོག་གི་ཡོད་རེད་དེ། ཡིན་ན་ང་ཚོ་གི་དེ་བྱེད་ཡག་གི་ད་ལྟ་ཚད་གཞི་མ་རེད། ང་རང་ཚོ་དེ་འདྲ་ཡིན་དུས། མིག་སྔའི་གནས་སྟངས་ཀྱི་ཐོག་ལ་བྱེད་སྟངས་དེ་འདྲའི་ལ་བསམ་བློ་བཏང་ན་དེ་ནི་ང་རང་ཚོའི་ངོས་ནས་ཐུབ་ཚོད་འཇོན་ཚོད་ཀྱི་ཐོག་ནས་ད་ལྟ་རྒྱ་དམར་གཞུང་དེ་ང་རང་ཚོ་ལ་ཤ་འཁོན་ཡོད་པའི་དགྲ་བོ་ཞིག་ཡིན་པ་ལ་ངོས་འཛིན་བྱེད་ཐུབ་དགོས་ཀྱི་རེད། ང་ཡིན་ན་ཡང་དེ་དྲན་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དེ་ཙམ་ཞིག་མ་གཏོགས་པའི་ད་གཞན་དག་མང་པོ་བཤད་ཡ་མི་འདུག་སྟེ་དེ་གནད་འགག་ཆེ་ཤོས་ཅིག་ལ་ངས་དྲན་བསྡད་ཡོད། བྱས་ཙང་དེ་ཡིན་དུས་དེ་ང་ཚོ་གི་ཚོར་བ་ཡོད་པ་ཞིག་བྱེད་དགོས་པ་དེ་གནད་འགག་ཆེ་ཤོས་རེད་བསམ་ནས་དེ་གཅིག་དྲན་སོང་། དེ་ནི་ད་སྤྱིར་བཏང་གི་ཡིག་ཆ་ནང་ལ་འཁོད་བསྡད་པ་ཚང་མ་ལ་རྒྱབ་སྐྱོར་བྱེད་ཡ་དང་། དེ་འདྲ་ཡིན་དུས་དེ་གི་ཐོག་ལ་ཡང་དུས་ཚོད་དང་འབད་བརྩོན་གནང་ནས་དེ་རྒྱུན་ལས་རྣམ་པ་གིས་ཡག་པོ་ཞེ་པོ་ཅིག་གནང་ཤག་དེ་ནི་ཡོངས་སུ་རྫོགས་པ་ལ་ཡ། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་དུས་ད་འདི་ཚོ་གི་རྒྱ་དམར་གཞུང་གིས་སྐྱབས་མགོན་རིན་པོ་ཆེ་ལ་སྐུར་འདེབས་བྱས་པ་ཙམ་མ་ཡིན་པའི་གི་བོད་ཀྱི་གནས་སྟངས་ལ་སྔ་ཕྱི་བར་གསུམ་དུ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ག་རེ་ག་རེ་གི་འཆར་གཞི་ཡོད་མེད་དེ་ཤེས་པའི་ཐོག་ནས་དེ་ང་ཚོ་གི་བསམ་བློ་བཏང་ཡ་དེ་གི་ཁ་ཕྱོགས་ལ་ཅིག་བསྐྱར་ཞིབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། མི་ལོ་60་གི་རིང་ལ་ང་ཚོ་མི་ལོང་བ་ལ་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་མི་ལོ་60་གི་རིང་གི་གནས་སྟངས་ལ་བསམ་བློ་ཞིག་བཏང་ནས་ག་འདྲ་ཡོང་ས་རེད། ག་འདྲ་ཆགས་ས་རེད། དེ་ཚོ་ཡང་ང་ཚོ་གི་བསམ་བློ་ངེས་པར་དུ་བཏང་དགོས་ཡ་ཅིག་གི་མཚམས་ལ་སླེབས་ཡོད་རེད། ད་ང་རང་ངོས་ནས་དེ་འདྲ་དྲན་གྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་གི་བྱེད་ཐུབ་ཡ་དང་བྱེད་དགོས་ཡ་ལས་སླ་ཤོས་དེ་ད་ལྟའི་དུས་ཚོད་ཀྱི་ཕྱིར་སྡོད་བཙན་བྱོལ་བོད་མི་ཡོངས་སུ་རྫོགས་པ་གི་སེམས་ཀྱི་ནང་ལོགས་ལ་ང་ཚོ་ག་རེ་བྱས་ནས་ཡོང་ཡིན་པ་དང་། སྐར་མ་1་ལྷག་མ་འོངས་པ་ལ་ང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་མེད། ང་ཚོའི་ངོ་བོ་དེ་འཐབ་རྩོད་པ་ཞིག་ཡིན་པ་དང་དེའི་གི་ཐོག་ནས་ད་ང་ཚོ་ག་རེ་བྱེད་ཐུབ་ཡ་ཡོད་མེད་ཀྱི་ཐོག་ལ་སེམས་ལ་འཁོར་ཐུབ་ཡ་གི་ཐབས་ཤེས་དེ་རང་གཞན་རོགས་གསུམ་བར་གསུམ་ཚང་མ་གི་ཐོག་ནས་ང་ཚོས་བྱེད་ཐུབ་ཡ་གི་གནས་སྟངས་ཅིག་རེད། ཉེ་ཆར་གསུམ་བཅུ་དུས་དྲན་གྱི་གནས་སྟངས་ཐོག་ལ་བལྟས་ན་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་གསུངས་པ་ནང་བཞིན་གྱི་གནས་སྟངས་ག་ལ་གང་འཚམ་གྱི་ཡག་པོ་ཡོད་པའི་གི་ད་ལོ་བཟོ་ལྟ་དེ་དངོས་གནས་ཅིག་སེམས་པ་དགའ་འོས་པ་ཅིག་ཆགས་སོང་། དེ་འདྲ་ཡིན་དུས་འདས་པའི་ལོ་ཁ་ཤས་ཀྱི་ནང་ལ་མ་བྱུང་བའི་མི་མང་གི་གནས་སྟངས་ལ་ད་དུང་སྐྱོན་ཆེན་པོ་རང་མི་འདུག་བ་བསམ་བསམ་གྱི་ཚོར་བ་བྱུང་སོང་། དེ་ཡིན་དུས་མ་འོངས་པ་ལ་ང་ཚོའི་ཚོར་བ་མ་བརླག་པ། ང་ཚོའི་ངོ་བོ་ཤེས་པ། ང་རང་ཚོ་གི་མ་འོངས་པའི་འགན་ཁུར་དེ་དྲན་པ་གསོ་ཡག་གི་ཐོག་ལ་ག་རེ་བྱས་ཏེ་དེའི་སྒང་ལ་འབད་བརྩོན་བྱེད་དགོས་པ་དེ་ང་ཚོས་བྱེད་ཐུབ་པ་དེ་རེད་བསམ། དེ་གི་ཐོག་ལ་ད་བསམ་ཚུལ་ཚིག་ཁ་ཤས་བཤད་ཐུབ་ཕྱིན་ན། སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བོད་ས་ཤོར་བྱས་ལོ་60་འཁོར་བྱས་ང་ཚོ་བཙན་བྱོལ་ནང་སླེབས་བསྡད་ཡོད་རེད། ཨ་ནི་དེའི་སྐབས་ཀྱི་ལོ་60འི་ནང་ལ་ཨ་ནི་ང་ཚོའི་འཐབ་རྩོད་དེ་གསོན་པོ་གནས་བསྡད་ཡ་གི་ གཙོ་བོ་གནས་སྟངས་གཅིག་དེ་ཨ་ནི་བོད་ནང་གི་བོད་མི་ཚོ་གི་སེམས་ཤུགས་དང་སྙིང་སྟོབས་ལ་བརྟེན་བྱས་ང་ཚོ་དེ་རིང་གནས་བསྡད་ཡོད་རེད་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་སྡིངས་ཆ་འདིའི་ཐོག་ནས་ཐོག་མ་དེ་ངས་བོད་ནང་གི་བོད་མི་ཚོ་ལ་ད་ལྟ་བར་དུ་སེམས་ཤུགས་དང་སྙིང་སྟོབས་ཆེན་པོའི་ངང་ནས་ཨ་ནི་རྒྱ་ནག་དམར་པོའི་གཞུང་གི་འོག་ནས་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་ནའི་ལས་སེམས་ཤུགས་མ་ཆག་པ་ལ་དེ་འདྲས་གནས་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་ཅིག་གནང་འདོད་བྱུང་སོང་། དེ་ནང་བཞིན་ཨ་ནི་སྡིངས་ཆ་འདིའི་ཐོག་ནས་ད་རྒྱ་ནག་གཞུང་ལ་ཨ་ནི་བརྡ་ལན་དེ་མ་སོང་ན་ག་རེ་སྤྲོད་འདོད་བྱུང་ཟེར་ན། ད་རྒྱ་ནག་གཞུང་གིས་བོད་ནང་ལ་འདས་པའི་ད་བོད་བཙན་འཛུལ་བྱས་བྱས་ལོ་70འི་ནང་ལ་མནར་གཅོད་བཏང་སྟངས། ཆོས་རིག་གཞུང་ཁོར་ཡུག་གཏོར་བཤིག་བཏང་སྟངས་ཤིག་བལྟས་པ་རེད་ཟེར་ན། འདི་ནང་བཞིན་ཨ་ནི་རྒྱལ་སྤྱིའི་ནང་ལ་བོད་དོན་གྱི་གནད་དོན་འདི་མེད་པར་བཏང་ཡག་གི་ཐབས་ཤེས་བྱེད་སྟངས་ཅིག་བལྟས་པ་རེད་ཟེར་ན། དངོས་གནས་བོད་པའི་གི་གནད་དོན་འདི་གནས་ས་མ་རེད། གནས་ཀྱི་མ་རེད་བསམ་ཡག་གི་རྒྱལ་སྤྱིའི་གི་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གི་སེམས་པའི་ནང་ལ་འདི་འདྲས་ཀྱི་ཞེད་སྣང་དེ་ཡོད་རེད་དེ་ལས། ད་ལྟ་ལོ་70ཕྱིན་པར་བྱས་ནས་ད་ལྟ་ཡིན་ནའི་ལས་གསོན་པོ་བསྡད་ཡོད་རེད། དེ་ཡིན་དུས་རྒྱ་ནག་གཞུང་ལ་ཨ་ནི་བརྡ་ལན་འདི་སྤྲད་ཐུབ་པ་གི་སྡིངས་ཆ་འདི་ཐབས་ཤེས་སྡིངས་ཆ་འདི་གནང་འདོད་བྱུང་སོང་། ཨ་ནི་བོད་ནང་ལ་རང་དབང་མ་རག་བར་དུ་བོད་མི་ཚོས་ཀྱི་ཨ་ནི་སེམས་ཤུགས་རྩ་བ་ཉིད་ནས་ཆག་གི་མ་རེད། གདོང་ལེན་བྱེད་ཀྱི་རེད་ཟེར་བྱས་ངས་འདི་གཅིག་གསལ་པོ་ཅིག་ཞུ་འདོད་བྱུང་སོང་། ད་ང་ཚོ་བོད་ནང་བོད་པའི་གནད་དོན་འདི་ཛ་དྲག་ཞེ་པོ་ཅིག་རེད་ཟེར་བྱས་ཁ་ལ་བཤད་སྲོལ་ཛ་དྲག་ཛ་དྲག་ཟེར་བྱས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ང་རང་ལྟ་སྟངས་རེད་པ་བྱས་ན་ད་ཛ་དྲག་ག་རེ་ཆགས་བསྡད་པས་ཟེར་བྱས་གནད་དོན་ད་མང་པོ་ཅིག་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་སོང་། ཆོས་དད་རང་དབང་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་བྱས་མང་པོ་གསུངས་སོང་། ད་ཛ་དྲག་གནས་སྟངས་ཟེར་བྱས་གནས་སྟངས་གཙོ་བོ་གཉིས་ལ་ཐུག་བསྡད་ཤག་བསམ་གྱི་འདུག་དེ་ཡིན་དུས་དང་པོ་དེ་ཨ་ནི་བོད་པའི་སྐད་ཡིག་ང་ཚོ་གཏོར་བཤིག་བཏང་ཡ་དེ་ཛ་དྲག་གནས་སྟངས་ཀྱི་ནང་ནས་གནས་སྟངས་ཛ་དྲག་གནད་དོན་ཆེ་ཤོས་གཅིག་ཆགས་བསྡད་ཀྱི་འདུག་བོད་མི་རིགས་འདི་རྩ་མེད་བཏང་དགོས་བྱུང་བཏང་ཡ་ལ་ཨ་ནི་ཐབས་ལམ་ཟེར་ནའི་རེད། སྲིད་ཇུས་ད་ངན་ཤོས་དེ་རྒྱ་ནག་གཞུང་གིས་ཨ་ནི་ང་ཚོའི་སྐད་ཡིག་མེད་པ་བཟོ་ཡ་དེ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་ཐུགས་སྣང་གནང་རོགས་གནང་ཞེས་བྱས་དེ་ཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་ཛ་དྲག་གནས་སྟངས་གཉིས་པ་དེ་ག་རེ་ཆགས་ཡོད་ཟེར་ན། ང་ཚོའི་བོད་པའི་ཁོར་ཡུག་དེ་ཆགས་བསྡད་ཀྱི་འདུག་བོད་པའི་ཁོར་ཡུག་རྩ་མེད་བཏང་དུས། ཨ་ནི་ང་ཚོའི་བོད་པའི་བོད་རྒྱལ་ཁབ་དང་བོད་ཀྱི་ས་གནས་དགོས་ན་ང་ཚོའི་ཁོར་ཡུག་དེ་གནས་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཁོར་ཡུག་རྩ་མེད་བཏང་སྟངས་ལ་བལྟས་པ་བྱས་ན་དངོས་གནས་ང་ཚོ་ཞེད་སྣང་སྐྱེ་དགོས་པས། ལོ་10 20 50 100ནང་ལ་ང་ཚོའི་བོད་པའི་ས་ཆ་སྐྱིད་པོ་འདི་ག་འདྲས་ཆགས་ཡོང་བསམ་ཡག་གི་ཞེད་སྣང་སྐྱེ་དགོས་ཡག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་ཐུགས་སྣང་གནད་དོན་འདིའི་ཐོག་ལ་ཐུགས་སྣང་གནང་རོགས་གནང་ཞེས་བྱས་ཞུ་འདོད་བྱུང་སོང་། ད་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་སོང་། ཉེ་བའི་ཆར་གྱི་ནི་གསུམ་བཅུའི་དུས་དྲན་ཐེངས་60དེ་ཨ་ནི་འཛམ་བུ་གླིང་ཡོངས་ལ་བོད་མི་ཚོས་ཀྱིས་ཧུར་ཐག་འབད་ཐག་གནང་སོང་། ཨ་ནི་ལྷག་པར་དུ་ཨ་ནི་ད་ལོ་འདྲ་པོ་བྱས་ན་མ་འདྲ་ཅིག་ག་རེ་མཐོང་སོང་ཞུས་ན། མ་འདྲ་ཟེར་ནས་ད་ད་ལྟ་བར་དུ་མང་པོ་བྱུང་བ་རེད། ཨ་ནི་ད་ལོའི་ལོ་ལ་དམིགས་བསལ་ག་རེ་བྱུང་སོང་ཞུས་ན། ཨ་ནི་རྒྱལ་ཁབ་མང་པོའི་ནང་ལོགས་ལ་ད་ཨ་རི་གཙོས་པའི་ཨོ་སི་ཀྲི་ལི་ཡ་གཙོས་པའི་ལྷག་པར་དུ་ཡུ་རོབ་ཀྱི་རྒྱལ་ཁབ་གཅིག་ཞུས་ན་འཇར་མ་ནི་འདྲ་པོ་ཞུས་ན། ཨ་ནི་གསུམ་བཅུའི་དུས་དྲན་ཉིན་མོ་ལ་ཨ་ནི་བོད་ཀྱི་ཉིན་མོ་ཞེས་བྱས་བོད་པའི་གི་རྒྱལ་དར་ཨ་ནི་ཅིག་གྲོང་སྡེ་395གི་ཨ་ནི་གཞུང་གི་གྲོང་སྡེ་གི་གཞུང་གི་བིལ་ཌིང་སྒང་ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་འདྲའི་བླང་ཡག་གི་ཉི་མ་བཟང་པོ་ཅིག་བསྐྲུན་ཐུབ་ཤག་དེ་ཚོ་ཚང་མ་ལ་དངོས་གནས་བསྔགས་བརྗོད་ཡོད་ཞུ་ཡ་ཡིན། ད་ད་ལྟ་བར་དུ་ཨ་ནི་རྒྱ་ནག་འཛམ་བུ་གླིང་གི་རྒྱལ་ཁབ་ཚོས་ཀྱི་རྒྱ་ནག་ཐོག་ལ་ལྟ་སྟངས་འདི་ཨ་ནི་འགྱུར་བ་འགྲོ་གི་འདུག་ཞེས་བྱས་སྡིངས་ཆ་འདིའི་ཐོག་ལ་ཞུ་འདོད་བྱུང་སོང་། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་རེ་བ་ག་རེ་ཞུས་ཡོད་རེད་ཟེར་ན། ལོ་30འི་གོང་ལ་ད་རྒྱ་ནག་འདི་རྒྱལ་སྤྱིའི་སྡིངས་ཆའི་ནང་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་ཅིག་མར་ཐིམ་ཡོང་དུས་རྒྱལ་ཁབ་མང་པོ་ཅིག་མཉམ་པོ་འབྲེལ་བ་ཚོང་གི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་རེད། འབྲེལ་བ་མང་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་རྒྱ་ནག་གཞུང་འདི་འགྱུར་བ་ཞིག་འགྲོ་གི་རེད་བསམ་བྱས་རེ་བ་བཟང་ས་ཅིག་བྱེད། དེ་ལས་དངོས་ཡོད་གནས་སྟངས་འདི་དེ་འདྲས་འགྲུབ་མེད་དུས། ཨ་ནི་དེ་རིང་ཁ་སང་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་འདི་ཉེན་ཁ་ཅིག་ཡིན་པའི་རྒྱལ་ཁབ་ཅིག་མཐོང་བསྡད་ཀྱི་ཡོད་རེད། འདི་དངོས་གནས་རྒྱ་ནག་གཞུང་ཟེར་མཁན་དེ་དམར་པོའི་གཞུང་ཟེར་མཁན་དེ་ག་འདྲས་ཅིག་ཡོད་པ་དེ་ངོ་བོ་དངོས་གནས་དེ་ཁོ་ཚོས་ཀྱིས་གཉིད་སད་བྱས་ངོ་ཤེས་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྒྱ་ནག་ཐོག་ལ་ཨ་ནི་ཅིག་སྲིད་ཇུས་ཡིན་ནའི་རེད། ལངས་ཕྱོགས་ཡིན་ནའི་རེད། དེ་འདྲས་གསར་པ་ཅིག་ཁ་ཕྱོགས་གསར་པ་ཅིག་རྒྱལ་ཁབ་མང་པོ་ཅིག་ནང་ལ་འགྲོ་བསྡད་ཀྱི་ཡོད་རེད། ཨོ་སི་ཀྲི་ལི་ཡ། ཨ་རི། ད་གང་ལྟར་ཡུ་རོབ། དེ་ཚོའི་ནང་ལ་ཨ་ནི་ལྟ་སྟངས་གསར་པ་ཅིག་རྒྱ་ནག་ཐོག་ལ་ལྟ་སྟངས་གསར་པ་ཅིག་ཡོད་དུས། ང་ཚོ་ཡིན་ནའི་ལས་ཅིག་འདི་གོ་སྐབས་ཟིན་བྱས། ཨ་ནི་འདིའི་ཐོག་ལ་ཅིག་ལས་འགུལ་སྤེལ་དགོས་ཡོད་ནའི་རེད། ཐབས་ཤེས་ག་རེ་བྱེད་དགོས་ཡོད་ནའི་ལས་དེ་འདྲས་ཀྱི་ཡང་གོ་སྐབས་གསར་པ་ཞིག་འདུག་ཞེས་བྱས་ཞུ་འདོད་བྱུང་སོང་། དཔེར་ན་ཆ་བཞག་པ་བྱས་ན་ཟླ་ཉིན་ལོ་ཨ་ནི་ཨ་རིའི་ནང་ལོགས་ལ་ཨ་ནི། སྐར་མ་5་ཟིན་སོང་མ་ཞུ། ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དགུ་པ་དེ་གི་སྔོན་གླེང་དང་གྲོས་ཆོད་སྡིངས་ཆ་ལ་ཡང་རྒྱབ་སྐྱོར་ཞུ་བའི་ཐོག་ནས་གཞིས་ལུས་རྒྱ་ཆེ་མི་མང་ལ་ཡང་རྣམ་པ་ཚོ་གིས་ད་ལྟ་བར་དུ་དཀའ་སྡུག་མྱོང་བཞིན་པ་དེ་ལ་ཡང་རྒྱབ་སྐྱོར་ཡོད་ཟེར་མཚོན་བྱེད་ཀྱི་ཡང་དེ་དུས་ལ་ཆ་ཤས་ཅིག་ལེན་གྱི་ཡིན། ཨ་ནི་རྩ་བའི་གོང་དུ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཆ་ཚང་གིས་གསུངས་པ་ལས་ལྷག་པ་ཅིག་གང་ཡང་ཞུ་ཡ་མི་འདུག་དེ་ཡིན་ནའི་སོ་སོའི་གི་ཆ་ནང་སྙིང་བསྡུས་འདྲ་བོ་དེ། བོད་ནང་ལོགས་ལ་མི་ལོ་60འི་རིང་ལ་ཡ་རྒྱ་ནག་གཞུང་གིས་རྒྱལ་སྤྱི་གི་ཐོག་ལ་ཡ་གསལ་བསྒྲགས་སྤེལ་ཡ་དེ་སྡོམ་ཚིག་གཉིས་ཡོད་རེད། བོད་ནང་ལོགས་ལ་ཞི་བའི་བཅིངས་འགྲོལ་བཏང་ཡིན། ཁྱིམ་ཚང་བདེ་བའི་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་བསྐྲུན་ཡོད་ཟེར་དེ་རེད། དེ་ཚོ་ལ་ཡ་ཅིག་རྒྱ་ཆེན་པོ་མ་དགོས་པའི་ཐོག་ནས། བོད་ཞི་བའི་བཅིངས་འགྲོལ་དང་བདེ་སྐྱིད་ལྡན་པའི་ཁྱིམ་ཚང་བསྐྲུན་མེད་པའི་དོན་དག་དེ་ལ་ཡ་བོད་ནང་ལོགས་ལ་ཡ། སྐྱ་སེར་དབྱེ་བ་མེད་པའི་ཐོག་ནས་རྒན་གཞོན་བར་གསུམ་ནང་ལོགས་ལ་མི་153་གི་སྐུ་སྲོག་མཆོད་མེ་ཕུལ་ཡ་དེ་ཞི་བའི་བཅིངས་འགྲོལ་དང་བདེ་སྐྱིད་ལྡན་པའི་ཁྱིམ་ཚང་བསྐྲུན་མེད་པའི་དོན་དག་དེ་རེད། གཉིས་པ་དེ་ལ་ཡ་རྒྱ་ནག་གཞུང་གིས་ཆོས་དད་རང་དབང་ཡོད་ཟེར་ནས་གསུང་གི་ཡོད་རེད། དེ་བྱེད་དུས་ཆོས་དད་རང་དབང་མེད་པའི་དོན་དག་དེ་ལ་ཡ། ཆོས་བྱེད་མི་སྣ་གི་དབུ་ཁྲིད་དེ་ཆོས་བྱེད་མི་སྣ་ལ་ཡ་ཐུག་ཐུག་མེད་པ། དམར་ཤོག་གི་ཆོས་ཁས་མ་ལེན་ཅིག་གི་ངོས་འཛིན་བྱས་ནས། མང་ཚོགས་ནང་ལོགས་ལ་ཡ་དེ་ལ་དད་གུས་བྱེད་དགོས་ཡ། དེ་ལ་ཡ་བརྩི་མཐོང་བྱེད་དགོས་ཡ་གི་གནས་སྟངས་དེ་ལ་ལྟོས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་རྒྱལ་སྤྱི་གི་ཐོག་ལ་ཅིག་ལོ་ངོ་60འི་རིང་ལ་ཡ་གསལ་བསྒྲགས་གང་སྤེལ་བ་དེ་ཅིག་བདེན་ཐང་མ་ཡིན་པ་རྫུན་མ་ཅིག་ལ་ཡ་ངོས་འཛིན་བྱེད་ཐུབ་ཡ་དེ་གང་གས་ཀྱི་སྡོམ་ཚིག་དེ་གཉིས་ཀྱི་ཐོག་ནས་གོ་ཐུབ་ཀྱི་རེད་བསམ་ནས་དྲན་གྱི་འདུག་དེའི་ནང་ལོགས་ལ་ཡ་ད་མི་ལོ་60འི་རིང་ལ་ཡ། གཞིས་ལུས་རྒྱ་ཆེའི་མི་མང་དེ་གཉའ་གནོན་སྡུག་སྦྱོང་འོག་ལ་བསྡད་པ་རེད། ད་ང་ཚོ་བཙན་བྱོལ་ལ་ཡ་མི་ལོ་60འི་རིང་ལ་ཡ་རྩ་དོན་འཐབ་རྩོད་ཀྱི་ཆེད་དུ་བསྡད་དགོས་ཡོད་རེད། རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ཡ་ལག་པ་འཆང་ཡ་དེ་ད་དུས་སུང་ལག་པ་དེ་རིང་རུ་བཏང་ནས། ད་ཉེ་ཆར་ཁེ་ན་ཌ་ལ་ཡ་བོད་པའི་བུ་མོ་འཆི་མེད་ལྷ་མོ་ལ་ཡ་རྒྱ་ནག་གཞུང་གིས་གནས་སྟངས་སྔ་ཕྱི་བར་གསུམ་ལ་བྱེད་སྟངས་དེ་ལ་བལྟས་པ་ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ། གང་ག་གི་མང་ཚོགས་ལ་སྒྲུབ་པའི་སྐབས་ལ་ཡ་རྒྱ་ནག་གཞུང་གི་སྲིད་ཇུས་དང་། བོད་དང་རྒྱ་གཉིས་བར་གྱི་སྲིད་ཇུས་གནས་སྟངས་སྐོར་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བའི་རྣམ་པ་དེ་འགྲེལ་བཤད་བསྐྱོན་ན་ད་ལག་དག་ས་རེད་བསམ་པ་འདྲ་བོ་ཅིག་དེ་ལ་ཡ་མཐོང་ཐུབ་ཀྱི་འདུག་དེ་བྱེད་དུས་གང་ག་དེ་ལ་ཡ་དགོངས་པ་བཞེས་དགོས་ཀྱི་འདུག་སྡེ་ཚན་གསུམ་པ་དེ་ད་བཙན་བྱོལ་ལ་མི་ལོ་60འི་རིང་ལ་ཡ། ད་ཉིན་ཆ་གསུམ་བཅུ་དུས་དྲན་60སྐབས་ལ་ཡ་འཛམ་གླིང་ཤར་ནུབ་གང་ས་རེད། ལྷག་པར་དུ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་ལྡི་ལི་ལ་ཡ་གཞི་རྒྱ་ཆེའི་ལས་འགུལ་ཅིག་སྤེལ་བ་རེད། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་བརྙན་པར་དེ་ཚོ་མཐོང་དུས་སྒང་ལ་མིག་ཆུ་རང་དབང་མེད་པར་སླེབས་བསྡད་ཡ་ཅིག་ད་ང་ཚོ་དབུ་ལ་བཞུགས་མཁན་ཚོ་གིས་དངོས་གནས་དྲང་གནས་ཀྱི་ཅིག་ལྟ་བ་ལངས་ཕྱོགས་འདྲ་རྩོད་བསྡད་ཡ་གི་དུས་ཚོད་དེ་རེད་མི་འདུག་ཨ་བསམ་པ་འདྲ་བོ་ཅིག་མི་ལོ་60་གི་ཁ་སང་འཛམ་གླིང་ས་ཕྱོགས་གང་ས་ལ་ཡ། སྐད་འབོད་ནང་ལོགས་ལ་ལྟ་དུས་སྒང་ལ་ཡ་མི་རབས་གཞོན་པ། དངོས་གནས་རྒྱལ་སྤྱི་གི་ཐོག་ལ་གནས་ཚད་ཡོད་མཁན་གྱི་མི་རབས་གཞོན་པ་དེ་ཚོའི་མདུན་ལ་དོན་ཡོང་དུས་སྒང་ལ་ཡ། ད་ཅིག་དབུ་ལ་བཞུགས་མཁན་ཚོ་གི་ལྟ་བ་ལངས་ཕྱོགས་དང་དེ་འདྲའི་གི་ཐོག་ནས་ང་ཚོ་བསྡད་ཡག་གི་དུས་ཚོད་དེ་རེད་མི་འདུག་སོ་སོ་མདུན་ལ་ཐོན་ཐུབ་པ་ན་ཐོན། ཐོན་མ་ཐུབ་པ་ཡིན་ན་ལྟ་བ་ལངས་ཕྱོགས་སྐོར་ལ་ཞལ་ཁ་ཞུགས་ནས་བསྡད་པ་ཡིན་ན་མི་རབས་གཞོན་པ་དེ་ཚོ་ཁྲོད་ཀྱི་ལྷག་བསམ་སེམས་ཤུགས་ཆོད་སེམས་དེ་ཚོ་དྲངས་ཏེ་གཞིས་ལུས་རྒྱ་ཆེན་མི་མང་ལ་ཡ་ཧ་ཅང་གི་ཕན་ཐོགས་ས་རེད་བསམ་པ་འདྲ་ཅིག་དུས་གསུམ་དྲ་རྒྱ་བརྒྱུད་ལམ་རེད་མཐོང་དུ་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོས་དེ་ཚོའི་སྐོར་ལ་ཡིན་པ་ཡིན་ན་ཡང་ངས་འདི་ལ་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་གི་ཡོད། ད་མཐའ་སྡོམ་དེ་འདི་ནང་ལོགས་ལ་ཡ་ཞུ་བཞག་ད་བོད་མི་རྣམས་བློ་ཕམ་དང་སེམས་ཤུགས་ཆག་ཕྱིར་ནམ་ཡང་མི་འགྱུར་བའི་ཁས་ལེན་ཞུ་གི་ཡིན་ཟེར་ལོས་ཡིན། ང་ཚོ་བཙན་བྱོལ་བོད་མི་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅི་གསུང་བཀའ་སྒྲུབ་ཞུ་དགོས་ཡ་དེ་ཆོས་ཕྱོགས་ཀྱི་སྐད་ཆ་རེད། ཆབ་སྲིད་ཀྱི་ཐོག་ནས་མི་རིགས་ཀྱི་ང་ཚོ་གི་མི་རིགས་གཅིག་གི་བདེ་དོན་འཐབ་རྩོད་བྱེད་དགོས་ཡོད་ན་མི་རིགས་དེ་བོད་ལས་ལྷག་ཏུ་ཡོད་རེད། ང་ཚོ་འདི་ཚོ་གི་ཁོང་ཚོ་གི་སེམས་ལ་དོ་ཕོག་མ་འགྲོ་བའི་ཐོག་ནས་ཁོང་རྣམ་པ་ཚོ་གི་རེད། ལྷག་པར་དུ་ཡ་ཅིག་བོད་ནང་ལོགས་ལ་ཡ་བོད་མི་ཚོ་གི་གོང་ས་མཆོག་ལ་ཡ་དད་གུས་ག་འདྲས་ཡོད་མེད་དེ་མི་153་གི་ཞལ་ཆེམས་ཟེར་ན་རེད། འབོད་ཚིག་ནང་ལོགས་ལ་ཡ་ང་ཚོ་གཏུག་ཐུབ་ཀྱི་ཡོད་རེད། ད་དེ་ཁོ་ད་གཅིག་པུ་ལ་འགྲོ་མ་དགོས་པ་བྱས་ན། ད་ངས་མཐའ་མ་འབོད་སྐུལ་ཡིན། སོ་སོ་སེམས་པ་སྐྱོ་བའི་ཐོག་ནས། བཙན་བྱོལ་ལ་སླེབས་ནས་ང་ཚོ་དེ་གསུམ་བཅུ་དུས་དྲན་ཐེངས་60་དེ་བཞུགས་སྒར་རྡ་རམ་ས་ལ་ཚོགས་པ་རེད། བཀའ་ཤག་གིས་སྣེ་ཁྲིད་པའི་འཛིན་སྐྱོང་གི་ཐོག་ནས་ཕྱི་རྒྱལ་ལས་ཚན་ཡང་རྒྱལ་ཁབ་11་གི་ཐོག་ནས་གྲོས་ཚོགས་ཕེབས་ཡོད་རེད། ཡིན་ནའི་དོན་ནི་རྣམ་པ་ཚོ་གིས་མཁྱེན་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ཡང་བཞུགས་བསྡད་མཁན། ཆོལ་ཁ་གསུམ་གྱི་ཐོག་ནས་ལོ་15་20་ལོན་ཚར་གྱི་སྤྱི་འཐུས་བརྒྱད་དགུ་ཙམ་ཅིག་དེ་ཉིད་ཕེབས་ཡོད་མ་རེད། ཕྱི་ལོགས་ཚོས་ཡང་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་རྐུབ་བཀྱག་གང་དུ་ཡོད་རེད། ང་ཚོ་རྐུབ་བཀྱག་སྟོང་པ་ལྷག་བསྡད་ཀྱི་ཡོད་རེད། སེམས་པ་དཔེ་ཕངས། རྩ་དོན་མཐོ་ཚད་དེ་དེ་འདྲ་ཨ་ཡིན་ནའང་བསམ་པ་འདྲ་ཅིག་ད་དེ་ཉིད་མ་སླེབས་སྔོན་དུས་ཚོད་དྲངས་ཏེ་ང་ཚོ་དགོན་པ་ཁག་ལ་ཚོགས་ཐུང་ལ་བཏང་པོ་ཅིག་ཡོད་རེད། ང་དང་ང་ཡི་དྲན་རོགས་དྲན་དགོས་ཀྱི་རེད་བསམ། རྣམ་པ་ཚོ་གི་དྲན་རོགས་གནང་། ཞུ་ཐེངས་གསར་པ་ཅིག་གི་ཞུ་ན་ལན་པོ་དང་མི་འདུག་དེ་འབོད་སྐུལ་རང་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡ་མེད། ཡིག་ཆ་དང་འབྲེལ་བའི་ཐོག་ནས་ད་ཅི་གླེང་སློང་ཅིག་བྱུང་བ་རེད། 2019་ལོ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་70་དང་། བོད་དུ་དམངས་གཙོ་བཅོས་བསྒྱུར་བྱས་ཏེ་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་བཏང་ནས་ལོ་60། བསྒྱུར་བཅོས་སྒོ་དབྱེ་བྱས་ཏེ་ལོ་40་འཁོར་ཡོད་ཟེར་བ་སོགས། དེ་རྒྱ་ནག་གིས་བཤད་བསྡད་ཡ་དེ་ལུང་འདྲེན་འདྲ་བོ་ཅིག་བྱས་ནས་ཐུགས་རྗེ་ལ་ཟེར་བར་ཟེར་ནས་བྲིས་བཞག་ཡོད་རེད། སྤྱིར་བཏང་ད་ཅི་དཔལ་ལྡན་ཚོགས་གཙོ་མཆོག་གིས་འགྲེལ་བཤད་བསྐྱོན་སོང་། འདི་ལ་ཨ་ནི་གོང་དེ་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བོད་ལ་དབང་བསྒྱུར་བྱེད་མཁན་བཙུགས་ནས་ལོ་70་ཟེར་ན་ཟེར་བ་དེ་གས་ཡང་བསྐྱར་དེ་ཕྱིན་ཅི་ལོག་བརྗོད་འགྲོ་ཡ་གི་ཉེན་ཁ་ཡོད་རེད་ད། དེ་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ད་དེ་དང་མཉམ་དུ་གཙོ་བོ་དེ་ད་ལྟ་གོང་དུ་མི་ལོ་60་འཁོར་བའི་གསུམ་བཅུའི་དུས་དྲན་དང་དེ་ཚོའི་ཐོག་ནས་མང་པོ་ཅིག་གསུངས་པ་རེད། ཡིན་ན་སོ་སོ་རང་ཉིད་ལ་ཚོར་སྣང་ཡོད་པའི་ཚིག་གཅིག་ད་དེ་རིང་སྡིངས་ཆ་འདིའི་ཐོག་ལ་ཞུ་ཡ་ཡིན། དེ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་གོང་དུ་དེའི་སྔོན་ནས་སྤྱི་འཐུས་བཅས་ཀྱིས་གསུངས་པ་ནང་བཞིན། ང་རང་ཚོ་ལ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡུ་རོབ་རྒྱལ་ཁབ་ཁག་ཡིན་ན་འདྲ། ཨ་རི་གི་གྲོང་ཁྱེར་མང་པོ་ནང་ལ། དེ་ནང་བཞིན་མི་སྒེར་པ་བྱེ་བྲག་པ་མང་པོ་ཞིག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དེ་ཚོ་ཧ་ལས་ཡ་གི་ཐུགས་སྣང་ཆེན་པོ་དང་འགན་ཁུར་གནང་གི་ཡོད་རེད། ང་ཚོ་བཀའ་ཤག་ཡིན་པ་ཡིན་ན་འདྲ། སྤྱི་འཐུས་ལྷན་ཚོགས་ཡིན་པ་ན་འདྲ། ཐུགས་རྗེ་ཆེ་ཟེར་གྱི་ཡོད་རེད། ཡིན་ན་ང་རང་ཚོ་རྒྱལ་དར་དེ་སྒྲེང་འཛུགས་བྱེད་ཆོག་གི་མེད་ན་མི་ཤེས། བྱེད་འགྲིག་གི་མེད་ན་བྱེད་མཁན་ཡོད་མ་རེད། ང་རྡ་རམ་ས་ལ་ལོ་13་ཆགས་སོང་། སྤྱི་འཐུས་རྒྱུན་ལས་ཐོག་ཁ་དེ་ན་ངས་རྒྱལ་དར་ཅིག་བཙུགས་ཀྱི་ཡོད། མ་བཙུགས་ཟེར་མཁན་སུ་མི་འདུག་ཡིན་ན་དེ་བཙུགས་འདུག་ཟེར་དོ་སྣང་སྤྲད་མཁན་གང་ཡང་མི་འདུག་ངས་བཙུགས་བསྡད་ཀྱི་ཡོད། ག་རེ་ཡིན་ན་མིན་ན་ཁོ་གཅིག་བཙུགས་ན་འགྲིག་མ་བཙུགས་ན་འགྲིག་གི་མ་རེད་དྲན་ནས། ད་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐོག་ཁ་དེ་ཚོ་ལ་ཡོད་མེད་མི་ཤེས། ངས་ཁ་སང་ཞག་བདུན་ནས་མར་སྐད་འབོད་དང་ཡོང་དུས་དེ་ལ་མི་ཚང་སྒེར་པ་རེ་ཟུང་མ་གཏོགས་ཀྱི་ང་ཚོ་གཞུང་དང་དེ་ཚོ་ལ་མཐོང་ཡ་མི་འདུག་དེ་ཡིན་དུས་མི་གཞན་པ་ལ་རྒྱལ་དར་བཙུགས་པ་དེ་ཚོ་གལ་ཆེན་པོ་རེད་ཟེར་ང་ཚོས་འགྲེལ་བཤད་རྒྱག་དུས། ཨ་ནི་ཁོ་ཚོ་གིས་དེ་ཚོ་གལ་ཆེན་པོ་ཡིན་ན་ང་རང་ཚོ་ག་རེ་བྱེད་ཀྱི་ཡོད་པ་དེ་མ་འོངས་པ་ལ་ཐུགས་སྣང་གནང་གི་འདུག་དེ་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ད་གནད་འགག་གཙོ་བོ་དེ་འདི་རེད། དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གནད་དོན་འདི་དང་འཕྲོས་ནས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ལོ་60་ཆགས་ཀྱི་ཡོད་རེད། རྒྱ་ནག་གིས་གོང་དུ་ཟེར་བ་དེ་ཚོ་དངོས་གནས་བྱས་པ་ཡིན་ན། རྒྱ་ནག་ཁོ་རང་ཚོ་གིས་བོད་དུ་དམངས་གཙོ་བཅོས་བསྒྱུར་བྱས་ཏེ་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་བཏང་ནས་ལོ་60་འཁོར་ཡོད་ལབ་ཡ་དེ་ཟེར་བསྡད་ཡོད་རེད། དེ་གི་དུས་ཚོད་དེ་སྤྱི་ཟླ་3་པའི་ཚེས་28་ལ་རེད། 2009་ལོ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གྲོས་ཆོད་བཞག་བྱས་ནས། ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་བཏང་ནས་ལོ་50་འཁོར་ཡོད་ཟེར་གྱི་འདུག་དེ་ཡིན་དུས་དེ་ལ་ཨ་ནི་དེ་ལ་ང་ཚོ་གིས་ཁོ་རང་ཚོ་ཟེར་བ་ལ་ངོས་ལེན་མེད་ཟེར་ཡ་དེ་འདྲ་བྱུང་ཡོད་རེད། ད་ཕལ་ཆེར་མང་པོ་ཅིག་ཚོར་སྣང་ཆེ་འགྲོ་གི་ཡོད་པ་བཟོ་འདྲ་བོ་ཅིག་མཐོང་གི་འདུག་ག་རེ་ཟེར་དུས་རྒྱ་ནག་ཁོ་རང་ཚོ་གིས་ཡང་ལོ་50་ཐམ་པ་བར་དུ་དེ་དུས་ཚིགས་དེ་གཏན་འཁེལ་བྱས་ཡོད་མ་རེད། 2009་ལོ་གཞི་ནས་དུས་ཚིགས་གཏན་འཁེལ་བྱས་པ་རེད། ག་རེ་ཟེར་དུས་ད་རྒྱ་ནག་ཁོ་རང་ཚོ་གི་ཚིག་ཀྱང་ཏཱ་ལ་བྲོས་བྱོལ་དུ་ཕྱིན་ནས། ཨ་ནི་བོད་ས་གནས་སྲིད་གཞུང་མགོ་རྟིང་སློག་བྱས་ནས། ཙུང་ལི་སྲིད་བློན་ཀྲུའུ་ཨེ་ལན་གྱིས་ཨ་ནི་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་གཏོང་བ་ཡིན་ད་ཟེར་ནས་ས་ཡིག་རྒྱབ་ཉིན་མོ་དེ་ལ། ད་ང་ཚོ་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་གཏོང་བའི་ལོ་དེ་ལ་ངོས་འཛིན་ཡིན་ད་ལབ་ཡ་དེ་2009་ནས་གཞི་ནས་བྱས་རེད། ཡིན་ན་དེ་ཁོ་རང་ཚོ་གི་དམངས་གཙོ་བཅོས་བསྒྱུར་གཅིག་པུ་ལ་ངོས་འཛིན་བྱས་ཡོད་ན་དེ་རྫུན་མ་ཆགས་བསྡད། ང་ཚོས་ཤེས་ཀྱི་རེད་བ། འབྲི་ཆུ་ཕར་ཁ་ཚུར་ཁ་ཟེར་ན་འདྲ། རྒྱ་ནག་ཁོ་རང་ཚོ་གི་བཤད་སྟངས་བོད་རང་སྐྱོང་ལྗོངས་ཟེར་བའི་མ་ཡིན་མཁན་དེ་ལ་ང་ཚོ་གྲོས་མཐུན་དོན་ཚན་17་ཟེར་མཁན་དེ་ཚོ་བཞག་བསྡད་དུས། ཚང་མ་ལ་དམངས་གཙོ་བཅོས་བསྒྱུར་ཟེར་ཚིག་དེ་ཁོ་ཚོས་བེད་སྤྱོད་བཏང་བསྡད་ཡོད། ད་ཁ་སང་དེ་རིང་ཁོ་ཚོ་ལོ་60་གི་རྗེས་ལ་དམངས་གཙོ་བཅོས་བསྒྱུར་དང་པོ་བཏང་ས་གི་དར་དམར་རུ་ཁག་འདི་ཡིན་ཟེར་ནས་ད་བཏོན་བསྡད་ཡ་དང་དེ་འདྲའི་གནས་སྟངས་མང་པོ་ཅིག་བྱས་བསྡད་ཀྱི་འདུག་དེ་ཚོ་ལ་ཚང་མ་གི་ཐུགས་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་འདུག་དྲན་གྱི་འདུག་སྐར་མ་གཅིག་ལྷག་ཤག་འོ་དེ་ཡིན་དུས་དེ་ལ་ད་དེ་དང་མཉམ་དུ་ཨ་ནི་ཁ་སང་རྒྱ་ནག་གི་ཚོགས་འདུ་གཉིས་དང་དེ་ཚོ་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་གནད་དོན་དང་དེ་ནང་བཞིན་བོད་ལྗོངས་ཉིན་རེའི་ཚགས་པར་ཐོག་ལ་ཐོན་པ་འདི་ཚོ་ལ་དངོས་གནས་ང་ཚོ་བོད་མི་བརྒྱུད་ལམ་ཁག་དྲ་རྒྱ་ཁག་ནས་ཉི་མ་རེ་རེ་འདི་གྲོས་ཚོགས་ནང་ནས་སྐད་ཆ་བཤད་ནོར་བྱས་ན་ཕྱི་ལོགས་བཏོན་བསྡད་མཁན་དེ་ཚོ་ད་བཏོན་ཡ་ཡོད་ན་བཏོན་རེད་འདུག་ད། རྒྱ་ནག་ལ་ངོ་ལོག་རྒྱག་ཡ་ཡོད་ན་རྒྱག་རན་འདུག་ད། བྲི་ཡ་ཡོད་ན་བྲི་རན་འདུག་ད། དེ་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། གཙོ་བོ་འདྲ་བོ་དེ་དེ་ཡིན། དེ་རིང་ཞུ་དགོས་ཡ་དེ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཨང་དགུ་པ་དེ་རྒྱབ་སྐྱོར་ཞུ་ཡི་ར། སྙིང་ཐག་པ་ནས་ཨ་ནི་རྒྱུན་ལས་རྣམ་པ་ཚོས་འདི་དཔེ་གསལ་བོ་ཞིག་འཁྱེར་གནང་ཤག་འདི་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་འདི་ད་ལྟ་ང་ཚོས་བོད་པའི་གི་གནས་སྟངས་འདི། རྒྱ་མི་གི་གཏེར་ཁ་སྔོག་འདོན་ཧ་ལས་པའི་གི་ཤུགས་ཆེན་པོ་ད་ཧ་ལམ་མ་སུ་ནས་ད་ད་ལྟ་མ་ཕྱིན་ན་ང་ཚོ་རྗེས་མ་མ་འོངས་པ་གོ་སྐབས་རག་མ་རེད་ལབ་མཁན་འདྲ་བོ་བྱས་ནས་ཧ་ལས་ཀྱི་ད་གཏེར་ཁ་སྔོག་འདོན་དང་ད་ཁོར་ཡུག་དེ་ཚོ་གཏོར་བཤིག་བཏང་ཡ་དེ་ཚོ་ག་ཚད་ཞིག་ཡོད་མེད་དེ་རྣམ་པ་ཚང་མ་མཁྱེན་གསལ་རེད་བ། ད་ག་ནང་བཞིན་གྱི་ཨ་ནི་བོད་ནང་གི་ད་པཎ་ཆེན་རིན་པོ་ཆེའི་སྐོར་ཞུ་བསམ་སོང་ར། པཎ་ཆེན་རིན་པོ་ཆེ་ད་ད་ལྟ་སྤྱི་ཟླ་4་པའི་ཏ་རིག་25་ལ་དགུང་ལོ་30་ལ་ཕེབས་པ་རེད། ད་ལྟ་བར་དུ་ང་ཚོས་ཀྱི་ད་ག་པར་ཡོད་མེད་ད་ཟུར་བཅད་ཤེས་ཀྱི་ཡོད་མ་རེད་ལོ། ད་འདི་དངོས་གནས་ཁོ་རང་ཧང་སང་གི་བློ་ཕམ་ཆེན་པོ་ཅིག་བྱས། ང་ཚོས་ཀྱི་ད་མི་གཅིག་གཉིས་ལ་ཞུ་ཡ་ཡོད་མ་རེད། མི་ཚང་མ་ང་ཚོ་བོད་མི་ད་བཙན་བྱོལ་ནང་ལ་འབུམ་གཅིག་ལྷག་ཙམ་ཅིག་ཡོད་རེད་ལོ། ཚང་མས་ཀྱི་ད་ག་རེ་ག་འདྲས་ལབ་དགོས་ནི་ལབ་སྟངས་རེ་ཤེས་ཀྱི་མི་འདུག་ར། ཨ་ནི་ང་ཚོས་ཀྱི་ད་འདི་གང་པཎ་ཆེན་རིན་པོ་ཆེ་ད་ད་ལྟ་རྒྱ་མི་ངོས་ནས་ད་ག་པར་ལ་བཞག་ཡོད་མེད་འདི་ང་ཚོས་ཀྱི་ད་ཟུར་གཅིག་གིས་ཧ་གོ་ཐུབ་ཀྱི་ཡོད་མ་རེད། ཧ་གོ་ཐུབ་ཀྱི་ཡོད་མ་རེད་ལོ། ད་འདི་གནས་ཚུལ་འདི་དཔེ་བློ་ཕམ་རེད་དོ། འདི་གཅིག་ཞུ་ཡ་ཡིན་ར། འདི་ང་ཚོའི་ངོས་ནས་ད་ག་འདྲ་རེ་ཞིག་གནང་ན་ཡག་ག་ཡོད་ན་ད་འདི་སྐོར་ལ་གྲོས་བསྡུར་གནང་དགོས་འདུག་ཟེར་བ། འདི་བྱས། ད་བོད་ནང་ལ་འཛུགས་སྐྲུན་ཧ་ལས་ཀྱི་ཅིག་བྱས་ཡོད། བོད་འཛམ་བུ་གླིང་ནང་ལ་ཡ་རྒྱ་མི་གི་ཅིག་ད་ཡུལ་བཤད་འདྲ་བོ་ཅིག་ད་འོང་འདིར་བ་ལོ། འདི་དངོས་གནས་ཚུལ་འདི་ཨ་ནི་རྒྱ་མི་དེ་ཚོ་མི་འབོར་སྤོ་ཤུགས་དེ་ཚོ་ལ་ཡ་མཐུན་རྐྱེན་འདྲ་བོ་ད་ཁོང་ཚོ་ལ་ཡོང་དུས་ལས་སླ་བོ་ཡོང་ཡས་དང་། མཐུན་རྐྱེན་བསྐྲུན་ཡས་དེ་འདྲས་ཀྱི་ཆེད་དུ་གཅིག་པོ་ཡིན་པ། ང་ཚོ་བོད་མི་བོད་ནང་ཡོད་མཁན་དེ་ཚོ་ལ་ཕན་ཐོགས་ཆེ་མེད་པ་དེ་གསལ་བོ་ཅིག་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ང་ཚང་མས་མཁྱེན་གྱི་ཡོད་རེད། ཨེ་འདྲས་ཅིག་རེད། ཨ་ནི་ད་གང་ལྟར་རྒྱ་མི་གི་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འདི་ག་ཅིག་ཞུས་དུས་ག་ལ། རྒྱ་མི་རྒྱལ་ཁབ་ཆེན་པོ་འདི་འདྲས་ཅིག་གི་མཚན་སྨད་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་འཛམ་བུ་གླིང་ནང་ལ་མི་ཚང་མས་ཆ་འཇོག་བྱེད་ས་འདི་འདྲས་ཅིག་ལ་མཚན་སྨད་འདི་འདྲས་ཞུས་བསྡད་ན་ཁོ་རང་ཚོ་རྒྱལ་ཁབ་ཆེན་པོ་ཅིག་གི་ཞབས་འདྲེན་མ་གཞི་ཁོ་རང་ཚོ་ལ་ཕན་ཐོགས་རྩ་བ་ཉིད་ནས་མི་དེ་ཚོ་ཡག་པོ་རེད་བསམ་ཡས་ད་འདི་དངོས་གནས་རེད་བསམ་ཡས་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཚོ་གི་མཐོང་འདི་ཚང་མ་མར་ཚ་ཡ་ཞིག་མ་གཞི་གལ་དགོས་ཞིག་མེད་པ་འདི་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། འདི་རེད། ད་གང་ལྟར་ང་ཚོ་ད་ལན་གསུམ་བཅུའི་དུས་དྲན་འདི་སྐབས་60་ཟེར་དུས་ག་ལ་ང་ཚོ་བཙན་བྱོལ་ནང་ལ་ཆགས་ནས་ད་ལོ་60་ཕྱིན་པ་འདི་ང་ཚང་མས་ཤེས་ཀྱི་ཡོད་རེད། ད་འདི་བཙན་བྱོལ་ནང་ལ་ཡ་ད་རྒྱ་གར་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཚང་མ་ཨ་ནི་སོ་སོའི་གི་ལུང་པ་ནང་བཞིན་དེ་བྱུང་ཡོད་རེད་བ། དེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་བོད་པ་བཙན་བྱོལ་ནང་ཡོད་མཁན་ཚོ་གི་ཚང་མ་ད་རིག་པ་བསྒྲིམས་བྱས། རྡོག་རྩ་གཅིག་སྒྲིལ་བྱས་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ཨ་ནི་ཕར་ཚུར་ད་ད་ལྟ་བར་དུ་ཏིས་ཏིས་མ་འགྲིག་པ་ཅིག་མང་པོ་བྱུང་ཡོད་རེད་དེ། ད་དེ་ཚོ་ཕར་བཞག་ཡས་ཀྱི་དུས་ཚོད་ཅིག་རེད་ཤག་གང་ལྟར་ད་རྒྱ་མི་ངོས་ང་ཚོ་ད་ལྟ་གསུམ་བཅུའི་དུས་དྲན་སྐབས་དེ་ལས་འགུལ་མང་པོ་ཅིག་སྤེལ་དུས་རྒྱ་མི་རྒྱལ་ཁབ་འདི་འདྲ་ལ་རྒྱ་མི་དེ་འདྲ་ཡོང་བྱས་ག་ཚད་ཁོང་ཚོའི་མི་མང་རེད་དེ་ངར་སྐད་བྱེད་ཀྱི་འདུག་ས་གནས་ཁ་ཤས་ལ། ད་འདི་ཁོང་ཚོས་ཁོ་རང་ཚོའི་རྒྱལ་ཁབ་དེ་ལ་ཅིག་བྱེད་ཀྱི་འདུག་བསམ་ནས་ངོ་ལོག་འདྲ་ཞིག་རྒྱབ་ཀྱི་འདུག་བསམ་ནས་བྱེད་ཀྱི་ཡོད་རེད་བ། ང་ཚོ་དེ་བཙན་བྱོལ་ནང་ལ་མི་འབུམ་གཅིག་ལྷག་ཙམ་ཞིག་ཡོད་རེད། ང་ཚོའི་ངོས་ནས་ད་ཆོལ་ཁ་གཅིག་གཉིས་གསུམ། ཆོལ་ཁ་ག་རེ་ཆོལ་ཁ། སྐར་མ་གཅིག་འདུག་རྒྱལ་ཁབ་དེ་སོ་སོའི་རྒྱལ་ཁབ་དེ་བསམ་བློ་བཏང་བྱས་ལས་ཀ་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ད་ལྟ་ཉེ་ཆར་གསུམ་བཅུའི་དུས་དྲན་སྐབས་ལ་ཁོ་རང་རྒྱ་གར་གྱི་སྐུ་མགྲོན་ཤཱནྟ་ཀུ་མར་མཆོག་ནས་གསུངས་སོང་། གསལ་པོ་ཞེ་པོ་ཅིག་ཁོ་རང་ཉི་མ་གཉིས་རྗེས་ལ་གསུམ་བཅུའི་དུས་དྲན་ལ་སྐུ་མགྲོན་ལ་ཕེབས་ཡོད་རེད། ཉི་མ་གཉིས་སྔོན་ལ་ཕྱག་བྲིས་ཅིག་འབྱོར་སོང་། ཕྱག་བྲིས་དེ་རྒྱ་ནག་ནས་རེད་ཤག་ང་མི་ཆུང་ཆུང་རྒྱ་གར་རྡ་རམ་ས་ལ་བསྡད་མཁན་ཅིག་ལ། རྒྱ་ནག་གཞུང་ནས་ང་ལ་ཡི་གེ་དེ་འདྲ་ག་རེ་ཡིན་ན་བསམ་དུས་སྒང་ལ་འདི་ནང་དོན་ཚན་གསུམ་བཀོད་ཤག་དོན་ཚན་དང་པོ་དེ་ལ་ཡ་ད་རྣམ་པ་ཚང་མ་མཁྱེན་གྱི་རེད། ད་ང་ད་འདི་གསལ་པོ་ཅིག་ ང་ཚོ་ལ་ག་ཚོད་ད་ཁོང་ཚོས་ཀྱི་བྱེད་ཀྱི་རྒྱ་ནག་གཞུང་ནས་ཐབས་ཤེས་ག་ཚོད་བྱེད་ཀྱི་མེད་དེ་སྟོན་ཆེད་དུ་ཐེངས་མ་དང་པོ་དེ་ཁྱེད་རང་སྔོན་མ་ལྡི་ལི་ལ་ཡ་རྒྱ་མིའི་དཔོན་པོ་ཅིག་སླེབས་དུས་ཁྱེད་རང་གིས་སྣེ་ལེན་བྱས་ཤག་ཐུགས་རྗེ་ཆེ་གནང་ཟེར་བ། གཉིས་པ་དེ་ལ་ག་རེ་ཟ། ཁྱེད་རང་མ་གི་ལྡི་ལི་སླེབས་དུས་མ་གི་དོན་གཅོད་ལ་རྒྱ་ནག་དོན་གཅོད་ལ་ཡོང་རོགས་གྱིས། ད་གསུམ་པ་དེ་ད་ད་ལྟ་ངས་ལོ་ཉི་མ་གཉིས་རྗེས་ལ་ཁྱེད་རང་རྡ་རམ་ས་ལ་ལ་ཡ་འདི་རེད་ཤག་ཟེར་བ། སྐུ་མགྲོན་ཕེབས་ཀྱི་འདུག་30 དུས་དྲན་དེ་ལ་ཁྱེད་རང་མ་འགྲོ་ན་ཡག་པོ་འདུག་གསུངས་རེད་ཟེར་བ་རྒྱ་མིས། ད་ཉི་མ་གཉིས་པ་དེ་མ་དོན་ཚན་གཉིས་པ་དེ་མར་ཤོག་ཟེར་དུས་ག་རེ་ཟེར་བ་རེད། ད་མི་དངོས་གནས་ཀྱི་མི་ཆ་མ་ཚང་མགྱོགས་དངོས་གནས་མི་སོ་སོའི་གི་རིན་ཐང་མེད་མགྱོགས་བྱས་ན་མི་གའི་འགྲོ་གི་རེད་ད། མི་གའི་གཅིག་རག་ཡོད་ཀྱི་རེད། ག་རེ་ཞིག་ལབ་འགྲོ་ཡོད་ན་བསམ་འགྲོ་གི་རེད། ད་དེ་འདྲས་ཆགས་འདུག་ད་ད་ལྟ་ཤ་ད་སྐུ་མར་ཤོག་དངོས་གནས་ཧང་སང་སྐར་མ་5་ཟིན་སོང་། འདི་སྐུ་རེ་ཅི་འདྲས་ཅིག་མ་ཤོད་རོགས་གནང་། ཁོ་རང་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཐུགས་རྗེ་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དགུ་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། ད་ང་རང་ཚོ་གྲོས་ཚོགས་ཚོགས་དུས་རིམ་པའི་ནང་ལ་ལས་རིམ་མང་པོ་ཡོད་རེད། དེའི་ནང་ནས་ད་ལས་རིམ་འདི་གནད་འགག་ཅིག་ལ་མཐོང་གི་ཡོད། དེ་འདྲ་ཡིན་དུས་གང་དེའི་ཐོག་ལ་ཡང་ཚིག་གཉིས་ཞུ་ཆོག་པ་བྱས། ད་ལྟ་ང་ཚོའི་གི་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་ནང་ལོགས་ལ་ཡང་ཡོད་པ་ནང་བཞིན་རེད། ཕྱི་ལོ་2019་ཕྱི་ཟླ་3་པའི་ཚེས་ཤར་ལ་ཨ་ནི་རྒྱ་ནག་པེ་ཅིང་ལ་ཡ་ཨ་ནི་ད་རྒྱ་ནག་རྒྱལ་ཡོངས་ཀྱི་ཚོགས་ཆེན་གཉིས་ཟེར་བ་དེ་ཚོགས་པ་རེད། དེ་པེ་ཅིང་ཉི་མ་10་གང་ལྟར་རིང་ལ་ཚོགས་པ་རེད། བྱས་ཙང་སྐབས་དེ་དང་བསྟུན་ནས་ཨ་ནི་བོད་ལྗོངས་ཉིན་རེའི་ཚགས་པར་དཔྱད་གཏམ་ཟེར་2019་ཕྱི་ཟླ་3་པའི་ཚེས་9་ནས་ཚེས་13་གྱི་བར་དུ་བསྟུད་མར་ལ་ཡ། ཙང་འདིའི་ནང་ལ་ཡ་ཁོ་རང་ཚོས་ག་རེ་བཤད་པ་ལབ་ན། ཏཱ་ལ་སྐུ་ཕྲེང་14་པས་ལོག་སྤྱོད་ཀྱི་ངོ་བོར་ངོས་འཛིན་གསལ་པོ་བྱེད་དགོས་པའི་སྐོར་གྱི་རིམ་པའི་དཔྱད་གཏམ་ཟེར། འདིའི་ནང་ལོགས་ལ་ཡ། ད་འདས་པའི་ལོ་60འི་ནང་ལོགས་ལ་ཡ། ད་ཁོ་རང་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུས་རེད། སྐུར་འདེབས་བྱས་རེད། སྐྱོན་བརྗོད་བྱས་རེད། དེ་ཚོ་ཅིག་ད་ཚད་ལས་བརྒལ་བའི་གང་ལྟར་བསྐྱར་ཟློས་བྱས་པ་ཅིག་རེད་ཤག་བྱས་དེའི་ནང་ལ་ཡ་ད་གཙོ་བོ་འདྲ་བོ་ཅིག་ཨ་ནི་ཅིག་གི་རང་བཙན་རྩོད་ཀྱི་འདུག་ཟེར་ཡ་འདྲ་བོ། ཨ་ནི་ཅིག་གི་ཁ་བྲལ་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲ་རེད། ད་ཚང་མས་མཁྱེན་གསལ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བོད་རང་བཙན་རྩོད་ཀྱི་མེད་པ་འདི་འཛམ་བུ་གླིང་ཡོངས་གྲགས་རེད། ད་ག་ནང་བཞིན་རྒྱ་ནག་དབུ་ཁྲིད་ཚོས་ཀྱི་ཕལ་ཆེར་ངས་འདི་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། ཡིན་ན་ཡང་ཁོ་རང་ཚོ་མཁྱེན་བཞིན་དུ་ཨ་ནི་ཅིག་ག་ཚོད་རེད། མཚན་སྨད་ཞུ་ཡ་སྐུར་འདེབས་ཞུ་ཡ་དེ་ཚོ་ཨ་ནི་ཅིག་ག་ཚོད་ཁོ་རང་ཚོ་གི་དགོས་མཁོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། དེ་ཚོ་གཟིགས་པ་ཡིན་ན་ཕལ་ཆེར་མཁྱེན་གྱི་རེད་བསམ་གྱི་འདུག་ད་ག་ནང་བཞིན་རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་མཚན་སྨད་ཞུས་རེད། ཞུས་པ་ཡིན། ཞུས་ནས་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད། ད་ག་ནང་བཞིན་ཅིག་མི་མང་རེད། ཨ་ནི་དེའི་ནང་ལ་ཡ་ཨ་ནི་ཅིག་ང་ཚོ་ནང་པ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོའི་གི་ཆེ་མཐོང་ལ་ཡ་གནོད་ཡ་ཅིག་མ་གཏོགས་པའི་ཕན་ཐོགས་གང་ཡང་ཡོད་རེད་བསམ་གྱི་མི་འདུག་བ། ད་ག་ནང་བཞིན་ད་ད་ལོ་2019་ལོ་འདི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་70་འཁོར་གྱི་ཡོད། བོད་ལ་དམངས་གཙོ་བཅོས་བསྒྱུར་བྱས་ནས་ཨ་ནི་ལོ་60་འཁོར་གྱི་ཡོད་ཟེར་བྱས། ལོ་60་འདིའི་རིང་ལ་ཡ་ཨ་ནི་གནམ་ས་བླ་འོག་ཏུ་འགྱུར་བ་ལྟ་བུ་ཕྱིན་ཡོད་ཟེར་བྱས་ཁོ་རང་ཚོ་འདི་བཤད་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནམ་ས་བླ་འོག་གི་འགྱུར་བ་ཕྱིན་ཡོད་པ་ཡིན་ན། ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་རེད། ད་ག་ནང་བཞིན་རྒྱལ་སྤྱིའི་གི་གསར་འགོད་པ་རེད། དེ་ཚོ་ག་རེ་བྱས་ནས་བཏང་གི་ཡོད་མ་རེད། དེ་ག་ཚོད་ཁོ་རང་ཚོ་གི་གདེང་སྤོབས་ཡོད་པ་ཡིན་ན་བོད་ནང་ལ་ཡ་ཡར་རྒྱས་བཏང་ཡོད། འཛུགས་སྐྲུན་བྱས་ཡོད། བཀུར་འོས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། བཀུར་འོས་སྤྱི་འཐུས་མཆོག་སྐར་མ་1་ད་ལྟ་ལྷག་བསྡད་ཡོད། འདི་རྗེས་ལ་ཡིན། ཕྱག་ཚོད་1་དང་སྐར་མ་30་བར་གུང་ཚིགས་བར་གསེང་ཡིན།